རྫས་དང་ལྡོག་པ་འགལ་བ་ཡི། སྒོ་ནས་དབྱེ་ཉིད་རྣམ་པ་དྲུག་ཟེར་ཏེ་འདི་བོད་སྔ་རབས་པ་གི་དངོས་འགལ་བརྒྱུད་འགལ། དངོས་འགལ་བྱས། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་བྱས། དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་གསུམ་གྱི་དབྱེ་བ་བཤད་ཀྱི་ཡོད་རེད། དེ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་རེད། ད་ཁོ་ཚོས་དངོས་འགལ་ཟེར་དེ་ང་རང་ཚོ་དང་འདྲ་གི་ཡོད་མ་རེད། ང་རང་ཚོ་དངོས་འགལ་ཟེར་ན་ནི་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ་དངོས་འགལ་ཟེར་བ་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་དངོས་འགལ་ཟེར་ན་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ་དངོས་འགལ་ཟེར་བ་རེད། ཨ་ནི་བརྒྱུད་འགལ་ཟེར་ན་ཆོས་གང་ཞིག་ཆོས་གཞན་དེ་ཡིན་པ་ལ་བརྒྱུད་ནས་གནོད་པ་བྱེད་མཁན་དེ་ལ་བརྒྱུད་འགལ་ཟེར་བ་རེད། ད་ཁོ་ཚོས་དེ་འདྲ་ལབ་ཀྱི་ཡོད་མ་རེད། དངོས་འགལ་ཟེར་ན་དང་པོ་ཕན་ཚུན་སྤངས་འགལ་ཟེར་ན་ག་འདྲ་རེད་ཟེར་ན། དེ་ནི་ཕན་ཚུན་སྤངས་འགལ་ཟེར་ན་ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤངས་འགལ་ཡིན་ཟེར་གོ། ཆོས་གང་ཆོས་གཞན་གྱིས་དབེན་པ་ཟེར་དུས། ཨ་ནི་ཆོས་རྟག་པ་ལྟ་བུ་གང་ཞིག་ལ་མི་རྟག་པ་ལྟ་བུ་གང་མེད་པ་དེ་ཕན་ཚུན་སྤངས་འགལ་བྱས། ད་དེའི་སྟེང་དུ་དངོས་འགལ་གྱི་ཁྱད་ཆོས་སླེབས་དགོས་དུས་དེ་ནི་དགག་བྱ་རྣམ་པར་བཅད་ལྡོག་ཙམ་དུ་གནས་པ་ཟེར་འདུག་བ། དེ་ཡིན་དུས་དེ་ནི་རྟག་པ་དེ་མི་རྟག་པ་བཀག་ཙམ་དུ་གནས་པ། མི་རྟག་པ་དེ་རྟག་པ་བཀག་ཙམ་དུ་གནས་པ་དེ་ད་དངོས་འགལ་ཡིན་ཟེར། ཁོ་ཚོས་དངོས་འགལ་ཟེར་ན་རྟག་པ་དེ་མི་རྟག་པ་ལྟ་བུ་རེད། རྟག་པ་དང་མི་རྟག་པ་གཉིས་པོ་དེ་ཕན་ཚུན་སྤངས་འགལ་རེད། ག་རེ་ཟེར་ན། རྟག་པ་ལ་མི་རྟག་པ་མེད་པ་རེད། མི་རྟག་པ་ལ་རྟག་པ་མེད་པ་རེད། དེ་ཕན་ཚུན་སྤངས་འགལ་ཆགས་པ་རེད། དེའི་སྟེང་དུ་རྟག་པ་དེ་མི་རྟག་པ་བཀག་ཙམ་རེད། མི་རྟག་པ་དེ་རྟག་པ་བཀག་ཙམ་རེད། ད་དེ་འདྲས་ལ་དངོས་འགལ་ཟེར་བ་རེད། ཨ་ནི་ཕན་ཚུན་སྤངས་འགལ་གྱི། ད་ཕན་ཚུན་སྤངས་འགལ་གྱི་འགལ་བ་བཞག་ས་གཉིས་པོ་གང་རུང་གཅིག་ཚུར་སྒྲུབ་ཡས་བྱས། གང་རུང་གཅིག་ཕར་བཀག་ཡས་ཆགས་སོང་བ་དེ་ལ། ཨ་ནི་ཁོང་ཚོའི་ལུགས་ལ་དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་ཟེར་བ་རེད། དེ་ནས་ཕན་ཚུན་སྤངས་འགལ་བཞག་ས་གཉིས་པོ་དེ་གང་རུང་གཅིག་ཚུར་སྒྲུབ་ཡས། གང་རུང་གཅིག་ཕར་བཀག་ཡས་མ་ཆགས་པ་དེ་ལ། ཨ་ནི་ཁོང་ཚོའི་ལུགས་ཀྱི་དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་ཟེར་བ་རེད། ད་དེ་འདྲ་གསུམ་བྱུང་བ་རེད་བ། གསུམ་བྱས་ཙང་དེ་ནི་དངོས་འགལ་བྱས། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་བྱས། དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་ཏེ་གསུམ་པོ་རེ་རེ་རེ་ལ་ཡང་། དེ་ནས་རྫས་འགལ་བ། ལྡོག་པ་འགལ་བ་ཡི་སྒོ་ནས་གཉིས་གཉིས་གཉིས་དབྱེ་བ་བྱས་ཡོད་རེད། དབྱེ་བ་ཡིན་དུས་བསྡོམས་ན་རྣམ་པ་དྲུག་རེད་ཟེར་དགོས་རེད། དངོས་འགལ་ལ་དེ་ནས་རྫས་དངོས་འགལ། ལྡོག་པ་དངོས་འགལ་གཉིས་བྱས། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་ལ་དེ་ནས་ཡང་ད་ལྟ་དེ་ནང་བཞིན་དངོས་འགལ་གྱི་ཁྱད་པར་དུ་བྱས་པའི་དེ་ནས་རྫས་བརྒྱུད་འགལ། དངོས་འགལ་གྱི་ཁྱད་པར་དུ་བྱས་པའི་དེ་ནས་ལྡོག་པ་བརྒྱུད་འགལ་ཟེར་གཉིས་བྱས་པ་རེད། ད་བཞི་བྱས། དེ་ནས་དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་ལ་ཡང་རྫས་དངོས་འགལ་དང་ལྡོག་པ་དངོས་འགལ་གཉིས་ཡོད་རེད། ལྡོག་པ་དེ་ནི་དེ་གཉིས་ཡོད་རེད་ཟེར་བ་རེད་ད། ཨ་ནི་དེ་འདྲའི་བྱས་ནས་དྲུག་ཆགས་རེད། མདོར་ན་རྫས་དང་ལྡོག་པ་འགལ་བ་ཡི་སྒོ་ནས་ཟེར་ན་ད། རྫས་འགལ་བ། དཔེར་ན་དངོས་འགལ་ལ་ཡང་རྫས་འགལ་བ་ལྡོག་པ་འགལ་བ་གཉིས། བརྒྱུད་འགལ། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་ལ་རྫས་འགལ་བ་དང་ལྡོག་པ་འགལ་བ་གཉིས། དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་ལ་རྫས་འགལ་བ་དང་ལྡོག་པ་འགལ་བ་གཉིས་ཡོད་རེད། བྱས་ཙང་དེ་ནི་གཉིས་གཉིས་གཉིས་ཡོད་པ་ཡིན་དུས་བསྡོམས་ན་རྣམ་པ་དྲུག་ཆགས་པ་རེད་ཟེར་བ་རེད། ཨ་ནི་རྩ་བ་ཤེས། ད་ཁོ་ཚོའི་ལུགས་ལ་རྫས་དངོས་འགལ། རྟག་པ་དེ་མི་རྟག་པ་ལྟ་བུ་རེད། རྫས་དངོས་འགལ་དེ་ད་དང་པོ་རྫས་དངོས་འགལ་གསུམ་ཤེས། དེ་ནས་ལྡོག་པ་དངོས་འགལ། ལྡོག་པ་དེ་ག་ས། ད་དང་པོ་བཤད་དུས་ག་ལ། རྫས་འགལ་བ་གསུམ་དེ་རྫས་འགལ་བ་གསུམ་ཤེས་དགོས་རེད་བ། དངོས་འགལ་ལ་རྫས་འགལ་བ། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་ལ་རྫས་འགལ་བ། དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་ལ་རྫས་འགལ་བ་ཟེར་ན་ད་རྫས་འགལ་བ་གསུམ་ཤེས་དགོས་རེད། ད་ཁོ་ཚོས་དངོས་འགལ་ཟེར་དུས་འདི་འདྲས་ལ་དངོས་འགལ་ཟེར་དུས། དགག་བྱ་རྣམ་པར་བཅད་ལྡོག་ཙམ་དུ་གནས་པ་ཟེར་གྱི་འདུག་བ། ད་ལྟ་དཔེར་ན་རྟག་པ་མི་རྟག་པ་ལྟ་བུ། ད་རྟག་པ་དང་མི་རྟག་གཉིས་པོ་དེ་དངོས་འགལ་ཡིན་ཟེར་བ་རེད། ད་རྟག་པ་མི་རྟག་གཉིས་དང་པོ་ཕན་ཚུན་སྤང་འགལ་རེད་བ། རྟག་པ་མི་རྟག་པ་གཉིས་དེ་ཕན་ཚུན་སྤང་འགལ་རེད། ག་རེ་ཟེར་ན། རྟག་པ་ལ་མི་རྟག་པའི་ཆོས་མེད་པ། མི་རྟག་པ་ལ་རྟག་པའི་ཆོས་མེད་པ་ཡིན་དུས་ཕན་ཚུན་སྤང་འགལ་ཆགས་པ་རེད། ཆོས་གང་ཞིག་ཆོས་གཞན་གྱིས་དབེན་པ་ཟེར་དུས། རྟག་པ་ལ་མི་རྟག་པའི་ཆོས་གཞན་མེད་པ། ཨ་ནི་མི་རྟག་པ་ལ་རྟག་པའི་ཆོས་གཞན་མེད་པ་ཡིན་དུས་རྟག་མི་རྟག་གཉིས་དེ་ཕན་ཚུན་སྤང་འགལ་ཆགས་པ་རེད། ད་དེའི་སྟེང་དུ་དེ་ནས་དངོས་འགལ་ལབ་དགོས་རེད་བ། རྟག་པ་དེ་མི་རྟག་པ་བཀག་ཙམ། མི་རྟག་པ་དེ་རྟག་པ་བཀག་ཙམ་ཡིན་དུས་དངོས་འགལ་རེད། ག་རེ་ཟེར་ན་ཁོས་དངོས་འགལ་ཟེར་དུས་དགག་བྱ་རྣམ་པར་བཅད་ལྡོག་ཙམ་དུ་གནས་པ་ཟེར་དུས་དགག་བྱ་བཀག་ཙམ་དུ་གནས་པ་རེད། ཨ་ནི་རྟག་པའི་སྟེང་དུ་དགག་བྱ་མི་རྟག་པ་བཀག་ཙམ། མི་རྟག་པའི་སྟེང་དུ་དགག་བྱ་རྟག་པ་བཀག་ཙམ་གནས་པ། ད་དེ་འདྲས་ལ་ཟེར་གྱི་རེད། བྱས་ཙང་རྫས་དངོས་འགལ། དེ་ནི་རྟག་པ་དང་མི་རྟག་པ་ལྟ་བུ་རེད་ཟེར་བ། ད་རྫས་ལ་དངོས་འགལ་གྱིས་ཁྱད་པར་དུ་བྱེད་པའི་བརྒྱུད་འགལ་ནི་སྔོ་མིན་དང་ཨུཏྤལ་ལའི་སྔོན་པོ་ལྟ་བུ་རེད་ཟེར་བ་རེད། ཨ་ནི་དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་ད་རྫས་ལ་ད་རྫས་ད་འདི་ཚང་མ་རྫས་རེད། རྫས་ལ་དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་དེ་སྔོན་པོ་དང་སེར་པོ་ལྟ་བུ། འདུ་བྱེད་དང་རྟག་པ་ལྟ་བུ་སྟེ། རྫས་དངོས་འགལ་གསུམ་ཡོད་ཟེར་བ་རེད། ད་གསུམ་ཆགས་པ་རེད། ད་དེ་ནས་ད་དེ་བྱ་དུས་ད་ལྡོག་པ་དངོས་འགལ་རེད་བ། ལྡོག་པ་དངོས་འགལ་ལ་མེད་དགག་ཡིན་པ་དང་མ་ཡིན་པ། བསྒྲུབ་བྱ་ཡིན་པ་དང་མ་ཡིན་པ། གཏན་ཚིགས་ཡིན་པ་དང་མ་ཡིན་པ་ལ་སོགས་བཞི། ལྡོག་པ་གཅིག་ལ་གཅིག་བཀག་པ་གཅིག་གི་ལྡོག་པ་ཡིན་པའི་ཕྱིར་ཟེར་དུས། འདི་བཞི་གཅིག་ལ། ད་དེ་བར་དུ་གཏན་ཚིགས་ཡིན་པ་དང་མ་ཡིན་པ་ཟེར་དུས་ལྡོག་པ་དངོས་འགལ་རེད། ད་དཔེར་ན་མེད་དགག་ཡིན་པ་དང་མ་ཡིན་པ། བསྒྲུབ་བྱ་ཡིན་པ་དང་མ་ཡིན་པ། གཏན་ཚིགས་ཡིན་པ་དང་མ་ཡིན་པ་དེ་ཚོ་ལྡོག་པ་དངོས་འགལ་རེད་ཟེར་བ་རེད། ད་དེ་ནི་དེ་ཚོ་གང་ཡིན་ཟེར་ན་བཞི་གཅིག་ལ་གཅིག་བཀག་པ་གཅིག་གི་ལྡོག་པ་ཡིན་པའི་ཕྱིར་ཟེར་ན། བཞི་གཅིག་གི་སྟེང་དུ་གཅིག་བཀག་འགྲོ་དུས་གཅིག་སྒྲུབ་ཡོང་གི་རེད། དཔེར་ན། གཞི་དེར་སྔོ་མིན་བཀག་འགྲོ་དུས་སྔོན་པོ་སྒྲུབ་ཡོང་པ་འདྲ་བོ་རེད། དེ་ནི་ཡིན་དུས། བཞི་ལྡོག་པ་གཅིག་ལ་གཅིག་བཀག་པའི་གཅིག་ཟེར་ན། བཞི་ལྡོག་པ་བཞི་གཅིག་ལ་གཅིག་ལྡོག་པ་གཅིག་བཀག་འགྲོ་དུས་ལྡོག་པ་གཞན་དག་དེ་རེད་དེ་སྒྲུབ་བསྡད་ཡོད་རེད་ཟེར་བ་རེད། འོ་ད་འདི་གི་ཨ་ནི་ལྡོག་པ་དངོས་འགལ་རེད། ད་ལྡོག་པ་དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་དེ་མེད་དགག་དང་ཤེས་བྱའི་ལྡོག་པ་ལྟ་བུ་རེད། ཨ་ནི་གཏན་ཚིགས་མ་ཡིན་པ་དང་བྱས་པའི་གཏན་ཚིགས་ལ་སོགས་པ་ལྟ་བུ་རེད། ད་ལྡོག་པ་དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་དེ། བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལ་སོགས་པ་མདོར་ན་ལྡོག་པ་ཐམས་ཅད་ཨ་ནི། ག་རེ་ཟེར་རེད། ལྡོག་པ་དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་ཡིན་དུས་ཡིན་པས། ཨ་ནི་དབྱེ་ན་དྲུག་ཡིན་ཞེས་ཟེར་རོ་ཟེར་བ་རེད། ད་འདི་བར་དུ་གཞན་གྱི་འདོད་པ་བཤད་པ་རེད། ད་མདོར་ན་ཁོ་ཚོས་དངོས་འགལ་བྱས། དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་བྱས། དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་གསུམ་བཤད་པ་རེད། རེ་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 ལ་ཡང་རྫས་དངོས་འགལ་ལྡོག་པ་དངོས་འགལ་གཉིས་གཉིས་ཡོད་རེད། དངོས་འགལ་ལ་རྫས་དངོས་འགལ་ལྡོག་པ་དངོས་འགལ། ཨ་ནི་དངོས་འགལ་གྱིས་ཁྱད་པར་བྱས་པའི་བརྒྱུད་འགལ་ལ་རྫས་དངོས་འགལ། དེ་དངོས་འགལ་གྱིས་ཁྱད་པར་དུ་བྱས་པའི། དེ་ནི་དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་ལ་རྫས་བརྒྱུད་འགལ་ལྡོག་པ་བརྒྱུད་འགལ་གཉིས་ཡོད་རེད། ཨ་ནི་དངོས་འགལ་གྱིས་ཁྱད་པར་དུ་མ་བྱས་པའི་དེ་ནི་ག་རེ་ཟེར་རེད། བརྒྱུད་འགལ་ལ་རྫས་བརྒྱུད་འགལ་དང་ཡང་ལྡོག་པ་བརྒྱུད་འགལ་གཉིས་ཡོད་རེད། བྱས་ཙང་དྲུག་ཡོད་ཟེར་རོ་ཟེར་བ་རེད། ཨ་ནི་གཞན་གྱི་འདོད་པ་འདི་དག་མི་འཐད་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཧ་ཅང་ཐལ་བ། ཉེས་སྤོང་གི་ལན་དགག་པ། ཐ་དད་ལ་འགལ་བར་གསུངས་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཧ་ཅང་ཐལ་བ་བཤད་པ་ལ། རྩ་བ་དང་འགྲེལ་བ་གཉིས་ཡོད་པ་ནས་དང་པོ་རྩ་བ་ནི་ཟེར་བ་རེད། ད་འདི་ཚང་མས་བསྡོམས་ནས་བཏགས་བཞག་པ་རེད། བསྡོམས་ནས་བཏགས་བཞག་མདོར་ན་འདི་ཚོ་ཚང་མ་འདི་ཚང་མ་དེ་ནས་ག་རེ་ཟེར་རེད། འགྲེལ་བ་ཡང་འགལ་བ་ཁས་བླངས། འགལ་བ། ད་ཐ་དད་ཚང་མ་ཐ་དད་ཚང་མ་འགལ་བ་ཁས་བླངས་སོང་བ་རེད། ཐ་དད་ཚང་མ་ནམ་རྒྱུན་ནས་འགལ་བ་དང་འབྲེལ་བ་དམིགས་བསལ་བཞག་ཡ་མེད་མཁན་དེ་ཚོ་ཡང་འགལ་བ་ཡིན་པར་ཁས་བླངས། ནམ་རྒྱུན་ནས་འབྲེལ་བ་བཞག་ས་དེ་ཚོ་ཡང་ཚང་མ་འགལ་བ་ཡིན་པར་ཁས་བླངས་སོང་བ་རེད། ག་རེ་ཟེར་ན། དེའི་སྟེང་དུ་རྟགས་གསལ་བཏང་དགོས་རེད། ད་དང་པོ་ཕན་ཚུན་སྤང་འགལ་རེད་མ་ཐུབ་ན་དངོས་འགལ་དང་བརྒྱུད་འགལ་གྱི་ཟེར་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། བྱས་འདི་ད་ དེ་མི་འཐད་པ་ཧ་ཅང་ཐལ་བ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཆོས་གང་། ད་དང་པོ་ཕན་ཚུན་སྤང་འགལ་དེ་ཚོ་ཚང་མ་ཁོ་རང་གི་དངོས་འགལ་དང་གཅིག་དངོས་འགལ་གྱི་ཁྱད་པར་བྱེད་པའི་བརྒྱུད་འགལ་དང་གཉིས། དངོས་འགལ་གྱི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་དང་གསུམ་བཅས་རེ་རེ་ལ་གཉིས་གཉིས་བྱས་དྲུག་དབྱེ་བ་རེད། ཚང་མ་དང་པོ་ཕན་ཚུན་སྤང་འགལ་སྐོར་རེད་མི་འདུག་དེ་མེད་ན་ཨ་ནི་དངོས་འགལ་བརྒྱུད་འགལ་དེ་ཚོ་རེ་བདུན་སྐོར་ཡོད་མ་རེད་ཟེར་བཤད་རྒྱུ་ཡིན་པ་ལ། ཨ་ནི་རྩ་བའི་དོན་རྟགས་གསལ་དང་པོ་རེད། རྩ་བ། ཆོས་གཞན་དབེན་པ་འགལ་ཡིན་ན་ཟེར་ཏེ། ད་ཆོས་གཞན་དབེན་པ་འགལ་ཡིན་ན་ཟེར་ན། ཆོས་གང་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤང་འགལ་ཡིན་ན་ཟེར་བ་རེད། དཔེར་ན་ཆོས་གང་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤང་འགལ་ཡིན་ན་ཟེར་ན། སྔོན་པོ་ལྟ་བུའི་ཆོས་གང་ལ་སེར་པོ་ལྟ་བུའི་ཆོས་གཞན་མེད་པ་དེ། ཨ་ནི་སེར་པོ་སྔོན་པོ་གཉིས་ཕན་ཚུན་སྤང་འགལ་ཡིན་ཟེར་བ་ཡིན་ན་ཟེར་གཅིག་པ་རེད། ཨ་ནི་མེ་ལྟ་བུའི་ཆོས་གང་ལ་དུ་བ་ལྟ་བུའི་ཆོས་གཞན་མེད་པ་དེ། ཨ་ནི་མེ་དང་དུ་བ་ཕན་ཚུན་སྤང་འགལ་ཡིན་ཟེར་བ་ལྟ་བུ། ཨ་ནི་ད་ག་ནང་བཞིན་ག་སོར་རྟག་པ་ལྟ་བུའི་ཆོས་གང་ལ་མི་རྟག་པ་ལྟ་བུའི་ཆོས་གཞན་མེད་པ་དེ་ཕན་ཚུན་སྤང་འགལ་ཡིན་ཟེར་བ་ཡིན་ན་ཟེར་བ་དང་། མདོར་ན་དེ་རེད། ཆོས་གང་ཞིག་ལ་ཆོས་གང་ལ་ཆོས་གཞན་དབེན་པ་ཆོས་གཞན་མེད་པ་དེ་ཁྱེད་རང་གིས་ཕན་ཚུན་སྤང་འགལ་ཡིན་ཟེར་བ་ཡིན་ན་ཟེར་བ་རེད། ད་ཁོང་གིས་ཆོས་གང་ཆོས་གཞན་གྱིས་དབེན་པ་ཟེར་ལབ་པ་ཡིན་དུས། ཨ་ནི་རྟག་པར་སྔོན་པོ་ལྟ་བུའི་ཆོས་གང་ཞིག་ལ་སེར་པོ་ལྟ་བུའི་ཆོས་གང་ཞིག་མེད་འགྲོ་དུས། ཨ་ནི་སེར་པོ་སྔོན་པོ་གཉིས་ཕན་ཚུན་སྤང་འགལ་ཆགས་པ་ལྟ་བུ། མེ་ལྟ་བུའི་ཆོས་གང་ཞིག་ལ་དུ་བ་ལྟ་བུའི་ཆོས་གང་ཞིག་མེད་འགྲོ་དུས། མེ་དང་དུ་བ་ལྟ་བུ་ཨ་ནི་ཕན་ཚུན་སྤང་འགལ་ཆགས་འགྲོ་བ་ལྟ་བུ། ཨ་ནི་བྱས་པ་ལྟ་བུའི་ཆོས་གང་ཞིག་བྱས་པའི་ལྡོག་པ་ལྟ་བུའི་ཆོས་གང་ཞིག་ལ་མི་རྟག་པའི་ལྡོག་པ་མེད་འགྲོ་དུས། བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ཕན་ཚུན་སྤང་འགལ་ཡིན་པ་ཆགས་པ་ལྟ་བུ་དེ་འདྲས་ཆགས་འགྲོ་བར་བྱས་ཙང་། ཆོས་གང་ཆོས་གཞན་དབེན་པ་འགལ་ཡིན་ན་སྟེ། ད་འདི་རྟགས་རེད། ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤང་འགལ་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་འབྲེལ་བ་རྣམས་ཀྱང་ཟེར་ན། ད་མེ་དང་དུ་བ་ལྟ་བུའི་དེ་བྱུང་གི་འབྲེལ་བ་བཞག་ས་དང་། བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལྟ་བུ་བདག་གཅིག་གི་འབྲེལ་བ་བཞག་ས་རྣམས་ཀྱང་ཨ་ནི་འགལ་བ་ཆགས། ཕན་ཚུན་སྤང་འགལ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་འབྲེལ་བ་རྣམས་ཀྱང་ཟེར་ན་ཆོས་ཅན། འགལ་བར་གྱུར་ཟེར་ན་ཐལ་བ། ཆོས་གཞན་དབེན་པ་འགལ་ཡིན་ན་རྟགས། ད་ཡིན་དུས་འབྲེལ་བ་རྣམས་ཀྱང་སྟེ། ནམ་རྒྱུན་ནི་མེ་དང་དུ་བ་ལྟ་བུའི་བར་ལ་དེ་བྱུང་གི་འབྲེལ་བ་བཞག་གི་ཡོད་རེད། དེ་འདྲའི་མེ་དང་དུ་བ་གཉིས་པོ་དང་། ནམ་རྒྱུན་ནི་བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་བར་ལ་བདག་གཅིག་གི་འབྲེལ་བ་བཞག་པ། དེ་འདྲའི་བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་དེ་ཚོ་ཆོས་ཅན་ཟེར་བ་རེད། དེ་ནི་འགལ་བར་གྱུར། ཕན་ཚུན་སྤང་འགལ་ཡིན་པར་ཐལ་ཟེར་བ་རེད། ཆོས་གཞན་དབེན་པ་འགལ་ཡིན་ན་སྟེ། ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་ད། དེ་འདི་ཕྱིན་པ་རེད། དེ་རྩ་བ་བཤད། འགྲེལ་པ། ད་འདི་ལ་འགྲེལ་པ་ལ་ཐལ་འགྱུར་སྔ་ཕྱི་རིམ་པ་མང་པོ་ཡོང་གི་འདུག་ཆོས་གང་ཞིག་ཆོས་གཞན་གྱིས་དབེན་པ་ཙམ་འགལ་བར་འདོད་ན་ཟེར་དུས་རྟགས་རེད། ཆོས་ཐ་དད་ཐམས་ཅད་ཟེར་ན་ཆོས་ཅན་རེད། འགལ་བར་གྱུར་ལ་ཟེར་ན་ཐལ་བ་རེད། ཨ་ནི་དང་པོ་ཆོས་ཐམས་ཅད་ད་ཆོས་ཐ་དད། མདོར་ན་ཆོས་ཐ་དད་པ་ཐམས་ཅད་ཆོས་གཞན། མདོར་ན་ཆོས་ཐ་དད་པ་ཐམས་ཅད་ཆོས་ཅན། འགལ་བར་གྱུར་ལ་ཟེར་ན་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཐལ། ཆོས་གང་ཞིག་ཆོས་གཞན་གྱིས་དབེན་པ་ཙམ་འགལ་བར་འདོད་ན་སྟེ། ཨ་ནི་ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ། དེ་ནི་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། མདོར་ན་ཆོས་གང་ཞིག་ཆོས་གཞན་གྱིས་དབེན་པ་ཟེར་ན་ད། དཔེར་ན་དེ་རེད་བ། མེ་ལྟ་བུའི་ཆོས་གང་ཞིག་ལ་དུ་བ་ལྟ་བུའི་ཆོས་གཞན་གྱིས་དབེན་པ། དུ་བ་ལྟ་བུའི་ཆོས་གཞན་མེད་པ་དེ་ཕན་ཚུན་སྤངས་པའི་འགལ་བ་ཡིན་པར་འདོད་ན་ཟེར་དེ་དོན་དག་རེད། ད་གང་ལྟར་ད་སེར་པོ་སྔོན་པོ་ག་རེ་ཡིན་ན། ད་ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤངས་པའི་འགལ་བ་རེད་འདོད་ན་སྐྱོན་དེ་འདྲ་ཡོང་གི་རེད་ཟེར་བ་རེད། བྱས་ན་ཆོས་ཐ་དད་ཟེར་ན། ཆོས་ཐ་དད་ལ་རྫས་ཐ་དད་དང་ལྡོག་པ་ཐ་དད་ཡོད་རེད། མདོར་ན་ཆོས་ཐ་དད་ཐམས་ཅད་དེ། རྫས་ཐ་དད་དང་ལྡོག་པ་ཐ་དད་ཡིན་པ་ཐམས་ཅད་ཆོས་ཅན། འགལ་བར་གྱུར་ཟེར་ན་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཐལ། ཆོས་གང་ཞིག་ཆོས་གཞན་དབེན་པ་ཙམ་ལ་འགལ་བར་འདོད་ན་སྟེ། ཆོས་གང་ཞིག་ལ་ཆོས་གཞན་མེད་པ་དེ་ཕན་ཚུན་སྤངས་པའི་འགལ་བ་ཡིན་པར་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་ད་ལྟའི་ཐལ་འགྱུར་དེ་ལ་འདོད་ན་འདོད་དོ་ཟེར་བ་ཡིན་ན་དེ་ཡང་འགྱུར་རྟགས་གསལ་བཏང་ཡི་རེད། མེ་ད་ མེ་དང་དུ་བ་ལ་སོགས་རྫས་ཐམས་ཅད་དང་བྱས་པ་དང་མི་རྟག་པ་ལ་འབྲེལ་པ་ཐམས་ཅད་ཟེར་ན་ཆོས་ཅན་རེད། མེ་དང་དུ་བ་ལ་སོགས་རྫས་ཐ་དད་ཐམས་ཅད་དེ། ནམ་རྒྱུན་ནས་འབྲེལ་བ་ཡོད་པའི་རྫས་ཐ་དད་མེ་དང་དུ་བ་ལ་སོགས་པ་དང་། བྱས་པ་དང་མི་རྟག་པ་ལ་སོགས་འབྲེལ་པ་ཐམས་ཅད་དེ། ནམ་རྒྱུན་ནས་འབྲེལ་བ་ཡོད་པའི་བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལ་སོགས་པ་ཐམས་ཅད་ཆོས་ཅན། དེ་ནས་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཐལ། ཆོས་གང་ཞིག་ཆོས་གཞན་གྱིས་དབེན་པ་ཙམ་ལ་ཕན་ཚུན་སྤངས་པའི་འགལ་བར་འདོད་པའི་ཕྱིར་ཟེར། དེ་ནི་ཐལ་བ་དང་རྟགས་གཉིས་པོ་དེ་རང་འཇགས་རེད། ད་འདོད་ན་ཟེར་འདི་རེད་བ། འདོད་ན་ཟེར། འདོད་ན་ཟེར་ན་རྟགས་དང་འདི་འདྲ་བྱས་ན་འདོད་ན་ཟེར་རྟགས་ཞེ་ན་འགྲིག་འདོད་ན་ཟེར་ད་འདོད་བྱས། ཨ་ནི་འདོད་པ་རྟགས་སུ་འདོད་པ་དེ་རྟགས་སུ་བྱས། མེ་དུ་ལ་སོགས་ཐམས་ཅད་དང་བྱས་མི་རྟག་ལ་འབྲེལ་པ་ཐམས་ཅད་ཆོས་ཅན་བྱས། ཨ་ནི་ཐལ་བ་དེ་ཤུགས་ལ་བཤད་སོང་བ་རེད། དེ་ནི་ད་མེ་དུ་ལ་སོགས་པ་རྫས་ཐམས་ཅད་དེ། ནམ་རྒྱུན་ནས་འབྲེལ་བ་ཡོད་པའི་རྫས་ཐ་དད་མེ་དང་དུ་བ་ལ་སོགས་པ་ཐམས་ཅད་དང་། བྱས་པ་དང་མི་རྟག་ལ་སོགས་འབྲེལ་པ་ཐམས་ཅད་དང་ནམ་རྒྱུན་ནས་འབྲེལ་བ་ཡོད་པའི་བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལ་སོགས་པ་ཐམས་ཅད་ཆོས་ཅན། ཨ་ནི་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཐལ། འདོད་ན་སྟེ། ཨ་ནི་གོང་གི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། དེ་ཡང་དེ་དག་ནང་བཞིན་སྨྲ་བ་དང་ཐམས་ཅད་མཁྱེན་པ་ལ་སོགས་པ་ལྡོག་པ་ཐ་དད་ད་ད་ལྟ་དེ་རེད། ད་ད་ནང་བཞིན་སྨྲ་བ་དང་། དེ་ནས་སྨྲ་བ་དང་ཐམས་ཅད་མཁྱེན་པ་ལ་སོགས་པ་ལྡོག་པ་ཐ་དད་ཟེར། ད་ལྡོག་པ་ཐ་དད་ལྡོག་པ་ཐ་དད་གོང་དུ་ཕྱིན་ཟེར་དེ་ཚོ་ཡོད་རེད། ཨ་ནི་མཐའ་དག་ཀྱང་འགལ་བར་འགྱུར་རོ་ཟེར་ན་ད་འདིར་སྨྲ་བ་དང་ཐམས་ཅད་མཁྱེན་པ་ལ་སོགས་པ་ལྡོག་པ་ཐ་དད་ཐ་དད་པ་མཐའ་དག་ཀྱང་ཟེར་ན་ཆོས་ཅན་འགལ་བར་འགྱུར་རོ་ཟེར་ན། དེ་ནས་ཐལ་འགྱུར་འདོད་ན་ཟེར་ཏེ་གོང་གི་དེ་རྟགས་རེད། ཨ་ནི་ངག་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས། ངག་སྨྲ་བ་དང་ངག་སྨྲ་བ་ཟེར་སྐད་ཆ་བཤད་པ་རེད། དེ་ནས་ངག་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ལ་སོགས་པ་ལྡོག་པ་ཐ་དད་ཐམས་ཅད་ཀྱང་ཆོས་ཅན། འགལ་བར་འགྱུར་རོ་སྟེ་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཐལ། གོང་གི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། འོ་འདི་བྱས་པ་རེད། དེ་ནས་ཡང་བསྐྱར་དེ་ནས་རྩ་བའི་ཐོག་ནས་ཐལ་འགྱུར་མུ་མཐུད་ནས་བཏང་བ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ཏེ་དང་པོ་རྩ་བ། དེ་ནས་འདོད་ན་འགལ་ན་འགོག་པ་དང་འབྲེལ་ན་སྒྲུབ་པའི་རྣམ་གཞག་འཇིག་སྟེ། ད་འདོད་ན་ཟེར་ཏེ་རྟགས་རེད། ད་ཡང་བསྐྱར་ཐལ་འགྱུར་ལ་འདོད་ལན་སྤྲད་པ་རེད། འགལ་ན་འགོག་པ་འབྲེལ་ན་སྒྲུབ་པའི་རྣམ་གཞག་ཟེར་ན་ཆོས་ཅན་རེད། འཇིག་ཟེར་ན་ཐལ་བ་རེད། ཨ་ནི་འགལ་ན་འགོག་པ་དང་འབྲེལ་ན་སྒྲུབ་པའི་རྣམ་གཞག་སྟེ། ནམ་རྒྱུན་ནི་དགག་བྱ་འགོག་པ་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཐམས་ཅད་ཆོས་ཅན། འཇིག་སྟེ་ད་མེད་པར་གྱུར་པར་ཐལ། འདོད་ན་སྟེ། གོང་གི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་འགལ་ན་འགོག་པ་དང་འབྲེལ་ན་སྒྲུབ་པའི་རྣམ་གཞག་ཟེར་ན་ཆོས་ཅན། འཇིག་ཟེར་ན་ཐལ་བ། འདོད་ན་ཟེར་ན་རྟགས་རེད་བ། ཨ་ནི་འགལ་ན་འགོག་པ་དང་འབྲེལ་ན་སྒྲུབ་པའི་རྣམ་གཞག་སྟེ། ནམ་རྒྱུན་ནི་དགག་བྱ་འགོག་པ་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཐམས་ཅད་ཆོས་ཅན། འཇིག་སྟེ་ཁྱེད་རང་ལ་མེད་པར་གྱུར་པར་ཐལ། འདོད་ན་སྟེ་གོང་གི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བ་ཤེས་ད་འགྲེལ་པ། འགལ་བ་རྟགས་སུ་སྦྱར་བའི་བསྒྲུབ་བྱ་སྒྲུབ་པར་གྱུར་པ་སྟེ། འགལ་བ་རྟགས་སུ་སྦྱར་བའི་བསྒྲུབ་བྱ་སྒྲུབ་པར་གྱུར་པ་སྟེ། ནམ་རྒྱུན་ནི་དེ་ནི་དགག་བྱ་འགོག་པ་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཐམས་ཅད་ཆོས་ཅན། དེ་ནི་རྣམ་བཅད་ཁྱེད་ཀྱི་ལུགས་ལ་མི་འཐད་པར་གྱུར་པར་ཐལ། དེ་ནི་གོང་གི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། གཅིག་བྱས་ད་ཐམས་ཅད་མཁྱེན་ངག་སྨྲ་བ་གཉིས་ཀྱང་ཟེར་ན་དེ་ནི་རྟགས་རེད། དེ་ནས་ཆོས་ཀྱི་གྲགས་པས་སྨྲ་བ་དང་ཐམས་ཅད་མཁྱེན་པ་འགལ་བ་གཉིས་ཀ་མེད་པའི་ཕྱིར་ཞེས་གསུངས་པ་ཟེར་ཏེ། དེ་ནས་ཆོས་ཅན་རེད། འགལ་ལོ་ཟེར་ཏེ་ཐལ་བ་རེད། འདི་སྐབས་སུ་ད་ཐམས་ཅད་མཁྱེན་པ་དང་ངག་སྨྲ་བ་གཉིས་ཀྱང་ཟེར་ན་རྟགས་རེད། ཆོས་ཀྱི་གྲགས་པས་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་འགལ་བ་རྣམ་པ་གཉིས་ཀ་མེད་པར་གསུངས་པ་ཟེར་ཏེ། ཆོས་ཅན་རེད། ག་ཚོད་དེ་ཆོས་ཅན་རེད། འགལ་ལོ་ཟེར་ནས་ཐལ་བ་རེད། ད་ཡིན་དུས་དེ་ནི་ཆོས་ཀྱི་གྲགས་པས་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ལ་འགལ་བ་གཉིས་ཀ་མེད་པའི་ཞེས་གསུངས་པ་སྟེ། སློབ་དཔོན་ཆོས་གྲགས་ཀྱིས་ངག་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ལ་ཕན་ཚུན་སྤངས་འགལ་དང་ལྷན་ཅིག་མི་གནས་འགལ་གཉིས་ཀ་མེད་གསུངས་པ་ཆོས་ཅན་ཟེར། འགལ་ལོ། ཨ་ནི་ཁྱེད་ཀྱིས་གསུངས་པ་དེ་མི་འཐད་པར་ཐལ་ཟེར་བ་རེད། ཐམས་ཅད་མཁྱེན་པ་དང་སྨྲ་བ་གཉིས་འགལ་ན་སྟེ། ཐམས་ཅད་མཁྱེན་པ་དང་ངག་སྨྲ་བ་གཉིས་ཕན་ཚུན་སྤངས་པའི་འགལ་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་ལ་ད་དེ་ཡང་བསྐྱར་ཞུས་ན་དེ་རེད་བ། ག་སོ་རེད། འགྲེལ་པ་དེ་རེད། འགལ་བ་རྟགས་སུ་སྦྱར་བའི་བསྒྲུབ་བྱ་སྒྲུབ་པར་གྱུར་པ་དང་ཟེར་ན་མཚམས་གཅིག་བཅད། རེད་བ། འགལ་བ་རྟགས་སུ་སྦྱར་བའི་བསྒྲུབ་བྱ་སྒྲུབ་པར་གྱུར་པ་དང་སྟེ། དེ་ནི་ནམ་རྒྱུན་ནས་དགག་བྱ་འགོག་པ་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཐམས་ཅད་ཁྱེད་ཀྱི་ལུགས་ལ་མི་འཐད་པར་ཐལ་ཟེར་བ། ད་དེ་ན་ཆོས་ཅན་སྦྱར་ན། འགལ་བ་རྟགས་སུ་སྦྱར་བའི་བསྒྲུབ་བྱ་སྒྲུབ་པར་གྱུར་པ་སྟེ། ནམ་རྒྱུན་ནས་དགག་བྱ་འགོག་པའི་རྣམ་གཞག་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཆོས་ཅན། ཁྱེད་ཀྱི་ལུགས་ལ་མི་འཐད་པར་ཐལ་ཟེར་བ་རེད། མི་འཐད་པ་ལྟར་གོང་གི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། དེ་ནས་ཐམས་ཅད་མཁྱེན་པ་དང་ངག་སྨྲ་བ་གཉིས་ཀྱང་འགལ་ན་ཟེར་ན། རྟགས། ཆོས་ཀྱི་གྲགས་པས་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ལ་འགལ་བ་གཉིས་ཀ་མེད་པའི་ཕྱིར་གསུངས་པ་ཟེར་ན་ཆོས་ཅན། འགལ་ལོ་ཟེར་ན་ཐལ་བ་རེད། ཨ་ནི་ཆོས་ཀྱི་གྲགས་པས་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ལ་འགལ་བ་གཉིས་ཀ་མེད་པའི་ཕྱིར་གསུངས་པ་སྟེ། ཆོས་གྲགས་ཀྱི་ཚད་མ་རྣམ་ངེས་ཀྱི་ནང་དུ། ངག་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ལ་ལྷན་ཅིག་མི་གནས་པའི་འགལ་བ་དང་ཕན་ཚུན་སྤངས་པའི་འགལ་བ་གཉིས་ཀ་མེད་པར་གསུངས་པ་དེ་ཆོས་ཅན། འགལ་ལོ་སྟེ་མི་འཐད་པར་ཐལ། ཐམས་ཅད་མཁྱེན་པ་དང་སྨྲ་བ་གཉིས་ཀྱང་འགལ་ན་སྟེ། ཐམས་ཅད་མཁྱེན་པ་དང་ངག་སྨྲ་བ་གཉིས་ཕན་ཚུན་སྤངས་པའི་འགལ་བ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། འོ་དེ་འདྲས་བཏང་པ་རེད། འདི་ཧ་ཅང་ཐལ་བས། ད་གཉིས་པ་ཉེས་སྤོང་གི་ལན་དགག་པ་ལ། གཉིས་པ་ཉེས་སྤོང་གི་ལན་དགག་པ་ལ། དེ་ནས་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ལས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནང་ནས་དང་པོ་རྩ་བ་རེད། ཐ་དད་འབྲེལ་ལམ་མ་འབྲེལ་ཡང་ངོ་བོ་ཡིན་པ་འགོག་ཅེ་ན་ཟེར་དུས། ཐ་དད་ལ། དེ་ནས་འབྲེལ་བ་ཡོད་མཁན་གྱི་ཐ་དད་ཡིན་པ་ལ་འབྲེལ་བ་ཡོད་མཁན་དེ་འདྲས་ཡོད་རེད། དཔེར་ན་མེ་དང་དུ་བ་ལྟ་བུ། བྱས་པ་དང་མི་རྟག་པ་ལྟ་བུ་ཡོད་རེད། མ་འབྲེལ་ཡང་ཟེར་ན་ཡང་ཐ་དད་ཡིན་ལ་འབྲེལ་བ་རྩ་ནས་མེད་མཁན་སྔོན་པོ་དང་སེར་པོ་ལྟ་བུ་ཡོད་རེད་ཟེར་བ་རེད། དེ་ཚོ་གང་ལྟར་ཡང་། ངོ་བོ་ཡིན་པ་འགོག་ཕན་ཚུན་གཅིག་གིས་གཅིག་ཕར་ཚུར། འདི་ཚོ་ཕན་ཚུན་ཕར་ཚུར་གཅིག་གིས་གཅིག་ཡིན་པ་བཀག་གི་ཡོད་རེད། འདི་བཀག་ཡ་དེ་འགལ་བའི་རྒྱུ་མཚན་གྱིས་བཀག་པ་རེད་མ་གཏོགས་གཞན་གང་ཡང་མ་རེད་ཟེར་བ་རེད། བྱས་ཙང་འགལ་བ་ཡིན་པར་ཁས་བླངས་ན་ཨ་ནི་དགག་བྱ་འགོག་པའི་རྣམ་གཞག་མེད་པར་ཐལ་བ། བསྒྲུབ་བྱ་སྒྲུབ་པའི་རྣམ་གཞག་མེད་པར་ཐལ་བའི་སྐྱོན་གང་ཡོད་མ་རེད་ཟེར་བ་རེད། ཐ་དད་འབྲེལ་དང་མ་འབྲེལ་ཡང་ཐ་དད་ཡིན་པ་གཞིར་བཞག་ལ་འབྲེལ་བ་ཡོད་མཁན་དེ་འདྲས་ཡོད་རེད་ཟེར་བ་རེད། དཔེར་ན་མེ་དང་དུ་བ་ལྟ་བུ། མ་འབྲེལ་ཡང་ཟེར་ཐ་དད་ཡིན་ལ་འབྲེལ་བ་མེད་པ་སྔོ་སེར་ལྟ་བུ་ཡང་ཡོད་རེད། གང་ལྟར་འདི་ཚོ་ཚང་མ་ཕར་ཚུར་དེ་ནས་ངོ་བོ་ཡིན་པ་ཕར་ཚུར་གཅིག་ཕར་ཚུར་གཅིག་གཅིག་ཡིན་པ་བཀག་གི་ཡོད་རེད། གཅིག་གཅིག་ཡིན་པ་བཀག་ཐུབ་ཀྱི་ཡོད་རེད། བཀག་ཐུབ་པ་དེ་འགལ་བ་ཡིན་པའི་རྒྱུ་མཚན་གྱིས་བཀག་ཐུབ་པ་མ་གཏོགས་གཞན་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་དེ་ནི་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་མེད་པར་ཐལ་བའི་སྐྱོན་དང་དགག་བྱ་འགོག་པ་མེད་པར་ཐལ་བའི་སྐྱོན་གང་ཡོང་གི་མ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ནི་ད་རྩ་བ་བཤད། འགྲེལ་པ། རྫས་སམ་ལྡོག་པ་ཐ་དད་ད། སྔོ་སེར་ལ་སོགས་མ་འབྲེལ་ཡང་རུང་ཟེར་ན། རྫས་ཐ་དད་ཡིན་མཁན། ལྡོག་པ་ཐ་དད་ཡིན་མཁན། དཔེར་ན་སྔོན་པོ་དང་སེར་པོ་ལ་སོགས་པ་དེ་ཚོ་མ་འབྲེལ་ཡང་རུང་ནམ་རྒྱུན་འབྲེལ་བ་གང་ཡང་ཡོད་མ་རེད་ཟེར་བ། ད་ནམ་རྒྱུན་འབྲེལ་བ་མེད་མཁན་དེ་འདྲ་ཡིན་ན་ཡང་རུང་ཟེར་བ་རེད། ཡང་རྫས་ཐ་དད་མེ་དང་དུ་བ་ལྟ་བུ། ལྡོག་པ་ཐ་དད་བྱས་པའི་ལྡོག་པ་དང་མི་རྟག་པ་ལ་སོགས་པ་དེ་ཚོ་ལ་འབྲེལ་ཡང་རུང་ནམ་རྒྱུན་ནས་འབྲེལ་བ་དེ་ནི། དེ་ག་སོགས་འབྲེལ་བ་བཞག་གི་ཡོད་རེད། དེ་འདྲ་ཡིན་ན་ཡང་རུང་། གང་ལྟར་ཁོང་རྣམས་ཀྱིས་ཁོང་ཚོས་ཕན་ཚུན་གཞི་གཅིག་ཏུ་ཐ་དད་དུ་ལྡན་པ་བཀག་ཐུབ་ཀྱི་ཡོད་རེད། ཁོང་རྣམས་ཀྱིས་ཕན་ཚུན་གཅིག་ཡིན་པ་གཅིག་གིས་བཀག་ཐུབ་ཀྱི་ཡོད་རེད། འདི་བཀག་ཐུབ་པ་དེ་ག་རེ་བྱས་པ་རེད་ཟེར་ན། དེ་ཉིད་འགལ་སྟོབས་ཟེར་ན་དེ་འདྲའི་གི་གཅིག་གི་གོ་ས་ལ་གཅིག་ཡོད་པར་བཀག་ཐུབ་པའམ། ཡང་ན་གཅིག་གཅིག་ཡིན་པ་བཀག་ཐུབ་པ་དེ་ཉིད་འགལ་སྟོབས་ཀྱིས་ཡིན་པས་ཟེར་ན་ཕན་ཚུན་འགལ་བའི་སྟོབས་ཀྱིས་བཀག་ཐུབ་པར་མ་གཏོགས་གཞན་གང་ཡང་མ་རེད་ཟེར་བ་བྱས་ཙང་། ཡང་ན་རྫས་ཐ་དད་ལྡོག་པ་ཐ་དད་ཐམས་ཅད་འགལ་ཡང་འགལ། འགལ་བ་ཡང་འགལ་བ་ཡང་རེད་ལ། རྫས་ཐ་དད་ལྡོག་པ་ཐམས་ཅད་འབྲེལ་བ་ཡང་ཡིན་པས། བྱས་ཙང་དགག་བྱ་འགོག་པ་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཐམས་ཅད་མེད་པར་ཐལ་བའི་སྐྱོན་ཁོ་བོ་ཅག་ལ་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་སྤྲད་པ་རེད། དེ་ལན་སྤྲད་དུས་རྩ་བ་དང་འགྲེལ་བ་གཉིས་ལས་རྩ་བ། འགལ་བ་དམིགས་པས་འགོག་པ་ཅན། སྣང་རུང་མེད་པ་སྨྲ་རུང་ནུས་མེད་འགྱུར་ཟེར་བ། ད་འོ་ན་དེ་ནི་འགལ་བ་དམིགས་པས་འགོག་པའི་ཕྱིར་ཟེར་དུས་ད་འོ་ན་སྔོན་པོ། ད་འོ་ན་སྔོན་པོ་ལྟ་བུ་སེར་པོ་ཡིན་པ་བཀག་དགོས་བྱུང་ན། ད་དེ་རེད། སྔོན་པོ་ལྟ་བུ་དེ་སེར་པོ་ཡིན་པ་བཀག་དགོས་པའི་དུས་ཚོད་བྱུང་ན། དེ་ནི་སྔོན་པོ་ཆོས་ཅན་སེར་པོ་མ་ཡིན་ཏེ་སྔོན་པོ་ཡིན་པའི་ཕྱིར་ཟེར་ན། འགལ་བ་ཡིན་པའི་རྒྱུ་མཚན་གྱིས་བཀག་དགོས་ཀྱི་རེད་མ་གཏོགས་པས། སྣང་རུང་མེད་པ་ནུས་མེད་འགྱུར་ཟེར་ན། སྔོན་པོ་ཆོས་ཅན་སེར་པོ་མ་ཡིན་ཏེ་སེར་པོར་སྣང་རུང་མ་དམིགས་པའི་ཕྱིར་ཞེས་པའི་རྟགས་བཀོད་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། མདོར་ན་འོག་ཏུ་དོན་དག་གཅིག་པ་རེད། འགལ་བ་དམིགས་པས་འགོག་པའི་ཕྱིར། སྣང་རུང་མེད་པ་ནུས་མེད་འགྱུར་ཟེར། འགལ་བ་དམིགས་པས་འགོག་པའི་ཕྱིར་ཟེར་བ་ན་སྔོན་པོ་དེ་སེར་པོ་ཡིན་པ། སྔོན་པོ་དེ་སེར་པོ་ཡིན་པར་འགོག་པ་ལ། ཨ་ནི་འགལ་བ་རྟགས་སུ་བཀོད་དགོས་ཐུག་རེད་ཟེར། ག་འདྲས་སྔོན་པོ་ཆོས་ཅན་སེར་པོ་མ་ཡིན་ཏེ་སྔོན་པོ་ཡིན་པའི་ཕྱིར་ཟེར་ནས། ད་དེ་འདྲའི་བཀག་དགོས་ཐུག་གི་རེད་མ་གཏོགས་པས། སྣང་རུང་མེད་པ་ནུས་མེད་འགྱུར་ཟེར་ན། སྔོན་པོ་ཆོས་ཅན་སེར་པོ་མ་ཡིན་ཏེ་སེར་པོ་སྣང་རུང་མ་དམིགས་པའི་ཕྱིར་ཞེས་དེ་འདྲའི་རྟགས་ལ་དེ་ནི་བེད་སྤྱོད་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་རྩ་བ་བཤད་པ་རེད། ད་དེ་ནང་བཞིན་བསྡོམས་ནས་འགྲེལ་བ་དེ་འདྲ་རང་རེད། ས་ཕྱོགས་སུ་བུམ་པ་ཡོད་པ་དང་སྔོ་སེར་དང་མེ་དུ་ལ་སོགས་པ་ཕན་ཚུན་ཡིན་པ་སྣང་རུང་མི་དམིགས་པས་མི་ཁེགས་ཤིང་། ལྡོག་པ་ཐ་དད་ཡིན་པ་གཞན་སེལ་གྱིས་མི་ཁེགས་པ་ཐམས་ཅད་འགལ་དམིགས་འཇོག་དགོས་པར་འགྱུར་རོ་ཞེ་ན་སྟེ། ད་བསྡོམས་ནས་ཏེ། ཨ་ནི་སྔོན་པོ་དང་སེར་པོ་ལ་སོགས་པ། དེ་ནི་གཅིག་གིས་གཅིག་འགོག་པའི་སྐབས་སུ། དཔེར་ན་སྔོན་པོ་དེ་སེར་པོ་མ་ཡིན་པར་འགོག་པ་ལ། དེ་ནི་ནམ་རྒྱུན་ནི་སྔོན་པོ་ཆོས་ཅན། སེར་པོ་མ་ཡིན་ཏེ་སེར་པོར་སྣང་རུང་མ་དམིགས་པའི་ཕྱིར་ཟེར་ནས་བཀག་གི་ཡོད་རེད། ད་དེ་འདྲའི་བཀག་ས་མེད་པར། ཨ་ནི་སྔོན་པོ་ཆོས་ཅན་སེར་པོ་མ་ཡིན་ཏེ་སྔོན་པོ་ཡིན་པའི་ཕྱིར་ཞེས་དེ་འདྲའི་རྟགས་ཀྱིས་བཀག་དགོས་ཐུག་གི་རེད་ཟེར་བ་རེད། འོ་འདི་ཉེས་སྤོང་གི་ལན་བཀག་པ་རེད། རེད་བ། ད་གསུམ་པ་ཐ་དད་ལ་འགལ་བར་གསུངས་པའི་དགོངས་པ་ནི་ཟེར་བ་རེད། ད་ཐ་དད་ཙམ་ལ་འགལ་བ་གསུངས་པ་དེ་འདྲ་ཡོད་རེད། ག་རེ་བྱས་ནས་གསུངས་པ་རེད་ཟེར་ན། དེ་ལ་ཐ་དད་ལ་ཐ་དད་ལྡོག་པ་ཐ་དད་ལ་འགལ་བ་ཡིན་པར་གསུངས་པ་དེ་འདྲ་ཡོད་རེད། རྫས་ཐ་དད་ལ་ལྡོག་པ་ཡིན། རྫས་ཐ་དད་ལ་འགལ་བ་ཡིན་པར་གསུངས་པ་ཡོད་རེད། འདི་འགལ་བ་མཚན་ཉིད་པ་མ་རེད་ཟེར་བ་རེད། འགལ་བ་མཚན་ཉིད་པ་དེ་གནོད་བྱེད་གནོད་བྱེད་ཀྱི་སྟེང་དུ་ཤེས་དགོས་རེད། བྱས་ཙང་ཐ་དད་ཙམ་ལ་ནམ་རྒྱུན་ནས་དཔེ་ཆའི་ནང་དུ་འགལ་བར་གསུངས་པའི་དགོངས་པ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། འགལ་བར་གསུངས་པ་ནི་བཏགས་པ་བ་ཡི་འབྲེལ་བ་བཞིན་ཟེར་ན། དེ་ནས་ཐ་དད་ཙམ་ལ་འགལ་བ་ཡིན་ཟེར་ནས་ཆོས་ཀྱི་གྲགས་པ་དང་ཕྱོགས་གླང་གི་དཔེ་ཆའི་ནང་ལ་ཡོད་རེད་དེ། བཏགས་པ་བ་ཡིན། འདི་འགལ་བ་རྫུན་མ་རེད། འགལ་བ་བཏགས་པ་བ་རེད་ཟེར་བ་རེད། དཔེར་ན། དེ་ནས་དཀར་པོ་དང་འབྲེལ་བའི་སེར་པོ་ལབ་དུས་དཀར་པོ་སེར་པོ་གཉིས་དང་འབྲེལ་བའི་སྐད་ཆ་ཡོད་རེད་དེ། འབྲེལ་བ་མཚན་ཉིད་པ་མ་རེད། བཏགས་པ་བ་རེད་ཟེར་བ་རེད། རྟ་དང་འབྲེལ་བའི་བ་ལང་ཟེར་དུས་རྟ་དང་བ་ལང་བར་འབྲེལ་བའི་སྐད་ཆ་ཡོད་རེད་དེ། འདི་འབྲེལ་བ་རྫུན་མ་རེད་ཟེར། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། དེ་ནས་རྩ་བ་ཞེས་འགྲེལ་བ་ནི་ཟེར་བ། རྟོག་གེའི་སྐབས་འགར་སྔོ་སེར་དང་མེ་དུ་ལ་ཕན་ཚུན་འགལ་བར་བཤད་པ་ནི། ང་ཚོ་དང་སྣང་མུན། ཁ་སང་གོང་དུ་ཡང་ཕྱིན་སོང་། འགལ་བ་ཅིག་བཤད་སོང་། དེ་དང་གཅིག་པ་རེད། དེ་ནི་འགལ་བ་ཀུན་ཀྱང་རྫས་གཅིག་གྱུར་ཟེར་དུས་སྒང་ལ་སྔོན་པོ་དང་སེར་པོ་ལ་སོགས་པ་ཚང་མ་འདི་དཔེ་ཆའི་ནང་ཡོད་རེད་ཟེར། རྟོག་གེའི་སྐབས་འགར་ཟེར་ན། ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཚོའི་ནང་དུ། མཚམས་མཚམས་ལ་སྔོན་པོ་དང་སེར་པོ་འགལ་བ་ཡིན་ཟེར་བ་ལྟ་བུ། མཚམས་མཚམས་ལ་མེ་དང་དུ་བ་དེ་ཚོ་ཕན་ཚུན་འགལ་བ་ཡིན་ཟེར་བཤད་པ་གསུངས་པ་དེ་འདྲ་ཡོད་རེད་ཟེར། རྟོག་གེའི་སྐབས་འགར་སྔོ་སེར་དང་མེ་དུ་ལ་སོགས་ཕན་ཚུན་འགལ་བར་བཤད་པ་ནི་སྟེ། ཚད་མའི་ནང་དུ། ཚད་མའི་དཔེ་ཆ་དཔེར་ན་ཕྱོགས་གླང་གི་ཚད་མའི་དཔེ་ཆའི་ནང་དང་། ཆོས་གྲགས་ཀྱི་ཚད་མའི་དཔེ་ཆའི་ནང་དུ་མཚམས་མཚམས་ལ་སྔོན་པོ་སེར་པོ་དེ་ཚོ་ཕན་ཚུན་འགལ་བ་ཡིན་བཤད་པ་དང་། མེ་དང་དུ་བ་དེ་ཚོ་ཕན་ཚུན་འགལ་བ་ཡིན་པར་བཤད་པ་དེ། དེ་ནི་འགལ་བ་མཚན་ཉིད་པ་རེད་པས་ཟེར་ན་འགལ་བ་མཚན་ཉིད་པ་མ་རེད། འགལ་བ་བཏགས་པ་བ་རེད་ཟེར། དཔེར་ན། དཀར་པོ་དང་འབྲེལ་བའི་སེར་པོ་ཟེར་དུས་དཀར་པོ་སེར་པོ་བར་ལ་འབྲེལ་བའི་སྐད་ཆ་བྱུང་བ་རེད། འདི་འབྲེལ་བའི་སྐད་ཆ་དེ་འབྲེལ་བ་མཚན་ཉིད་མ་རེད། བཏགས་པ་བ་རེད་ཟེར་བ་རེད། དེ་ནི། ད་དེ་དུས་གང་ལ་ག་རེ་བྱས་ནས་བཏགས་པ་རེད་ཟེར་དུས་གང་ལ། དེ་ནས་དེ་ག་རེ་བྱས་ན། དཀར་པོ་དང་འབྲེལ་བའི་སེར་པོ་ཟེར་བ་དང་། དེ་ནས་ག་སོ། རྟ་དང་འབྲེལ་བའི་བ་ལང་ཟེར་དུས། དཀར་པོ་དང་འབྲེལ་བའི་སེར་པོ་ལབ་དུས་དཀར་པོ་སེར་པོ་བར་ལ་འབྲེལ་བ་མཚན་ཉིད་པ་དེ་ཡོད་མ་རེད། དཀར་པོ་དང་སེར་པོ་གཉིས་མཉམ་དུ་ཡོད་པ་ཡིན་དུས་འབྲེལ་བའི་མིང་བཏགས་བཞག་པ་རེད་ཟེར་གོ་རེད། རྟ་དང་འབྲེལ་བའི་བ་ལང་ཟེར་དུས་རྟ་དང་བ་ལང་བར་ལ་འབྲེལ་བ་གང་ཡོད་མ་རེད་དེ། རྟ་དང་བ་ལང་མཉམ་དུ་ཡོད་པ་ལ་ཨ་ནི་འབྲེལ་བའི་མིང་བཏགས་བཞག་པ་རེད་ཟེར་གོ་རེད། བྱས་ཙང་འདིར་བ། དཀར་པོ་དང་འབྲེལ་བའི་སེར་པོ་དང་རྟ་དང་འབྲེལ་བའི་བ་ལང་ཞེས། དེ་ནས་ལྷན་ཅིག་ཏུ་འདུག་པ་ཟེར་ན་སེར་པོ་དང་དཀར་པོ་མཉམ་དུ་ཡོད་པ། རྟ་དང་བ་ལང་མཉམ་དུ་ཡོད་པ་ལ་འབྲེལ་བ་ཟེར་མིང་བཏགས་བཞག་པ་བཞིན་དུ། སྐབས་འདིར་ཡང་མཚམས་མཚམས་ལ་སྔོ་སེར་ལྟ་བུ་མེད་དུས་དེ་ལ་ཕན་ཚུན་འགལ་བར་བཤད་པ་དེ་ཐ་དད་ཡིན་པ་ཙམ་ལ་དགོངས་ནས། ཐ་དད་ཡིན་པ་ཙམ་ལ་དགོངས་ནས་འགལ་བར་བཏགས་བཞག་པར་མ་གཏོགས་འགལ་བ་མཚན་ཉིད་པ་དེ་མ་རེད་ཟེར་བ་རེད། འགལ་བ་མཚན་ཉིད་པ་ཡིན་ན་གནོད་བྱེད་ཡིན་དགོས་རེད། སྒྲུབ་པར་བྱེད་པ་ལ་གནོད་པར་བྱེད་པ་ཁོ་ན་འགལ་བར་རྟོགས་ལ་ཟེར་རྣམ་ངེས་གསུང་བ་དེ་རེད་ཟེར་བ་རེད། ད་དེ་རེད། དཀར་པོ་དང་འབྲེལ་བའི་སེར་པོ་ཟེར་དུས་དཀར་སེར་བར་ལ་འབྲེལ་བའི་སྐད་ཆ་བྱུང་བ་རེད། རྟ་དང་འབྲེལ་བའི་བ་ལང་ཟེར་དུས་རྟ་དང་བ་ལང་བར་འབྲེལ་བའི་སྐད་ཆ་བྱུང་བ་དེ། རྟ་དང་བ་ལང་མཉམ་དུ་ཡོད་པ་ལ་འབྲེལ་བ་ཟེར་མིང་བཏགས་བཞག་མ་གཏོགས་ངོ་མ་འབྲེལ་བ་མ་རེད་ཟེར་བ་རེད། ཆོས་གང་ཆོས་གཞན་མི་འདོར་བ་ཟེར་དེ་འབྲེལ་བ་དེ་མ་རེད་ཟེར་བ་རེད། དེ་ནི། ད། དེ་ནི་ག་སོ་རེད། ད་ནང་བཞིན་གྱི་སྔོན་པོ་དང་སེར་པོ་མེ་དང་དུ་བ་ཙམ་ཙམ་འགལ་བ་ཟེར་ལབ་བཞག་པ་དེ་ཐ་དད་ཡིན་པ་ཙམ་ལ་དགོངས་ནས། ཐ་དད་ཡིན་པ་ཙམ་ལ་དགོངས་ནས་འགལ་བ་གསུངས་པར་མ་གཏོགས། དེ་ནི་གནོད་བྱེད་ཡིན་མཁན་འགལ་བ་དེར་གསུངས་པ་མ་རེད་ཟེར་བ་རེད། འོ་དེ་རེད། ད་གཉིས་པ་རང་གི་འདོད་པ་བརྗོད་པ་ལ་ཟེར་བ། རང་གི་འདོད་པ་བརྗོད་པ་ལ། རྩ་བ་དང་འགྲེལ་པ་གཉིས། རང་གི་འདོད་པ་བརྗོད་པ་ལ། དེར་རང་གི་འདོད་པ་བརྗོད་པ་ལ་གཅིག་ཐ་དད་ཀྱི་རྣམ་གཞག་ཐ་དད་ལ་འགལ་འབྲེལ་འཇོག་པའི་ཚུལ། ཕན་ཚུན་སྤང་འགལ་བཤད་པ་ཉིད་བཤད་པ་དང་གསུམ་ཡོད་རེད་ཟེར་གོ་རེད། ད་རང་གི་འདོད་པ་བརྗོད་ལ་ནམ་རྒྱུན་ནས་གཅིག་དང་ཐ་དད་ཀྱི་རྣམ་གཞག་དང་ག་འདྲ་བྱེད་དགོས་རེད། ཐ་དད་ལ་འགལ་བ་ག་འདྲ་བཤད་དགོས་རེད། ཐ་དད་ལ་འབྲེལ་བ་ག་འདྲ་ཞིག་པའི་འཇོག་ཚུལ། ཨ་ནི་ཕན་ཚུན་སྤང་འགལ་ཉིད་བཤད་པ་དང་རྩ་བའི་ས་གསུམ་ཡོད་པ་རེད། དང་པོ་གཅིག་དང་ཐ་དད་ཀྱི་རྣམ་གཞག་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ནས་རྩ་བ། རྒྱུ་དང་ཤེས་པའི་དབྱེ་བ་ཡིས། ཐ་དད་ཐ་དད་མིན་བཞག་བྱས། ཐ་དད་དང་ཐ་དད་མིན་ཚེ་གཅིག་རེད། རྒྱུ་དང་ཤེས་པའི་དབྱེ་བ་ཡིས་ཏེ། རྒྱུ་གཅིག་དང་ཐ་དད་ལས་བྱུང་བ། རྒྱུ་གཅིག་དང་ཐ་དད་ལས་བྱུང་བ་དང་། ཨ་ནི་ཤེས་པ་མ་འཁྲུལ་བ་ལ་གཅིག་ཏུ་སྣང་བ་དང་ཐ་དད་དུ་སྣང་བ་ལ་བརྟེན་ནས་གཅིག་དང་ཐ་དད་ཀྱི་རྣམ་གཞག་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནི་ཡང་གཅིག་ཟེར་མཁན་དེ་ཡང་ན་རྒྱུ་གཅིག་ལས་སྐྱེས་པ་ལ་གཅིག་གི་རྣམ་གཞག་བྱེད་ཀྱི་རེད། ཡང་ན་རྒྱུ་ཐ་དད་ལས་སྐྱེས་པ་ལ་དེ་ནི་ད་ཐ་དད་ཀྱི་རྣམ་གཞག་བྱེད་ཀྱི་རེད། ཡང་ན་སེམས་མ་འཁྲུལ་བ་ལ་གཅིག་ཏུ་སྣང་བ་ལ་གཅིག་གི་རྣམ་གཞག་བྱེད་ཀྱི་རེད། སེམས་མ་འཁྲུལ་བ་ལ་ཐ་དད་དུ་སྣང་བ་ལ་ཐ་དད་ཀྱི་རྣམ་གཞག་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་བྱས་ཙང་རྒྱུ་དང་ཤེས་པའི་དབྱེ་བ་ཡིས་ཏེ། དེ་ནས་རྒྱུ་གཅིག་དང་ཐ་དད། ཤེས་པ་མ་འཁྲུལ་བ་ལ་གཅིག་དང་ཐ་དད་དུ་སྣང་བའི་རྒྱུ་མཚན་གྱི་ཐོག་ནས་ཐ་དད་ཐ་དད་མིན་བཞག་གཅིག་དང་ཐ་དད་ཀྱི་རྣམ་གཞག་བྱས་པ་རེད་ཟེར་བ་རེད། འོ་འདི་རྩ་བ་བཤད། ད་འགྲེལ་པ་གཅིག་པ་གཅིག་རྐྱང་རེད། རྒྱུ་ཐ་དད་དང་ཐ་མི་དད་ཀྱིས་བསྐྱེད་པའམ་ཟེར་ན། རྒྱུ་གཅིག་དང་ཐ་དད་ལས་བྱུང་བའམ། ཡང་ན་ཤེས་པ་ལ་ཐ་དད་དང་གཅིག་ཏུ་ཤར་བའི་སྒོ་ནས་ཏེ། སེམས་མ་འཁྲུལ་བ་ལ་གཅིག་ཏུ་སྣང་བ་དང་། སེམས་མ་འཁྲུལ་བ་ལ་གཅིག་ཏུ་སྣང་བ་དང་ཐ་དད་དུ་སྣང་བའི་རྒྱུ་མཚན་གྱི་ཐོག་ནས་དངོས་པོ་རྣམས་གཅིག་དང་ཐ་དད་རྣམ་གཞག་ཟེར་ན། དངོས་པོ་གཅིག་རེད། དངོས་པོ་ཁ་ཁ་རེད་ཟེར་རྣམ་གཞག་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ཐ་དད་ལ་འགལ་འབྲེལ་འཇོག་པའི་ཚུལ་བཤད་པ་ནི་ཟེར། ད་འགལ་བ་དེ་ཐ་དད་པའི་ཆོས་ཐ་དད་པ་གཉིས་ཀྱི་སྟེང་དུ་བཞག་དགོས་ཀྱི་ཡོད་རེད། འབྲེལ་བ་ཡང་ཆོས་ཐ་དད་པ་གཉིས་ཀྱི་སྟེང་དུ་བཞག་དགོས་ཀྱི་ཡོད་རེད། བྱས་ཙང་ཐ་དད་ལ་འགལ་འབྲེལ་འཇོག་པའི་ཚུལ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར། ཐ་དད་ཕན་གནོད་འབྲེལ་ན་འགལ། གཉིས་ཀ་མིན་ན་ཐ་དད་ཙམ་ཟེར། ཆོས་ཐ་དད་པ་ཡིན་མཁན་དེ་ནི་གཅིག་གིས་གཅིག་ལ་ཕན་འདོགས་ཀྱི་ཡོད་པ་ཡིན་ན་དེ་ནི་འབྲེལ་བ་བཞག་གི་རེད་ཟེར་བ་རེད། ཆོས་ཐ་དད་པ་ཡིན་མཁན་གཅིག་གིས་གཅིག་ལ་གནོད་སྐྱེལ་གྱི་ཡོད་ན་འགལ་བ་བཞག་གི་ཡོད་རེད། འགལ་བ་བཞག་གི་རེད་ཟེར་བ་རེད། ད་ཚ་རེག་ལྟ་བུ་དེ། དེ་ནི་གྲང་རེག་སྐད་ཅིག་གཉིས་པ་ལ་དེ་ནི་རྒྱུ་ཡང་རེད། དེ་ག་སོང་འབྲེལ་བ་ཡང་རེད། འགལ་བ་ཡང་རེད། འོ་དེ་བཞག་པ་རེད་བ། ད་བྱས་ཙང་དེ་ཆོས་ཐ་དད་པ་ཡིན་མཁན་གཅིག་གིས་གཅིག་ལ་ཕན་བཏགས་ཀྱི་ཡོད་ན་དེ་ནི་ཁོ་གཉིས་བར་ལ་འབྲེལ་བ་བཞག་གི་རེད་ཟེར་བ་རེད། ཆོས་ཐ་དད་པ་ཡིན་མཁན་གཅིག་གིས་གཅིག་ལ་གནོད་སྐྱེལ་གྱི་ཡོད་པ་ཡིན་ན་ཨ་ནི་ཁོ་གཉིས་བར་ལ་འགལ་བ་བཞག་གི་རེད་ཟེར་བ་རེད། གཉིས་ཀ་མིན་ན་ཟེར་ན། ཆོས་གཅིག་གིས་གཅིག་ལ་ཕན་མི་བཏགས། གནོད་ཡང་སྐྱེལ་གྱི་མེད་ན། དེ་ནི་འགལ་བ་ཡང་ཡོད་མ་རེད། འབྲེལ་བ་ཡང་ཡོད་མ་རེད། ཐ་དད་ཙམ་རེད་ཟེར་བ་རེད། རྩ་བ་ཞེས་འབྲེལ་བ་ཞེས་པ་ནི། ཆོས་ཐ་དད་དེ་དག་ཕན་འདོགས་ན་འབྲེལ་བ་སྟེ། ཆོས་ཐ་དད་པའི་གཉིས་གཅིག་གིས་གཅིག་ལ་ཕན་བཏགས་ཀྱི་ཡོད་ན། ཨ་ནི་ཁོ་གཉིས་བར་ལ་འབྲེལ་བ་བཞག་གི་རེད་ཟེར་བ་རེད། གནོད་པ་བྱས་ན་འགལ་བ་ཟེར་ན། ད་ཆོས་ཐ་དད་པ་དེ་དག་ཟེར་ན་རྟེན་གྱི་གསལ་བྱེད། ཆོས་དེ་འོག་ལ་སྦྱར་རེད། ཆོས་ཐ་དད་པ་དེ་དག་གནོད་པ་བྱས་ན་འགལ་བ་ཟེར་བ། འདི་ལ་ཆོས་ཐ་དད་པ་ཚང་མ་ལ་ཆོས་ཐ་དད་པ་དེ་དག་ཕན་འདོགས་ན་འབྲེལ་བ། ཆོས་ཐ་དད་པ་དེ་དག་གནོད་པ་བྱས་ན་འགལ་བ། ཆོས་ཐ་དད་པ་དེ་དག་གཉིས་ཀ་མ་ཡིན་ན་ཐ་དད་ཙམ་དུ་རྣམ་པར་བཞག་ཟེར་འགྲོ་ཡི་རེད། ཨ་ནི་ཆོས་ཐ་དད་པ་དེ་དག་ཕན་འདོགས་ན་འབྲེལ་བ་ཟེར་ན། ཆོས་ཐ་དད་པ་གཉིས་ནང་ནས་གཅིག་གིས་གཅིག་ལ་ཕན་བཏགས་ཀྱི་ཡོད་པ་ཡིན་ན་ཁོ་གཉིས་བར་ལ་འབྲེལ་བ་བཞག་གི་རེད། ཆོས་ཐ་དད་པ་གཉིས་ཀྱི་ནང་ནས་གཅིག་གིས་གཅིག་ལ་གནོད་པ་བྱེད་ཀྱི་ཡོད་ན་ཁོ་གཉིས་བར་ལ་འགལ་བ་བཞག་གི་རེད། ཆོས་ཐ་དད་པ་གཉིས་ཀྱི་ནང་ནས་གཅིག་གིས་གཅིག་ལ་གནོད་པ་ཡང་མ་སྐྱེལ། ཕན་ཡང་བཏགས་ཀྱི་མེད་པ་ཡིན་ན། ཨ་ནི་འགལ་བ་ཡང་མེད། འབྲེལ་བ་ཡང་མེད། ཐ་དད་པ་ཁ་ཁ་ཐ་དད་པ་ཙམ་བཞག་གི་རེད་ཟེར་བ་རེད། ད་སུ་ང་རང་ཚོ་ལུགས་སུ་ཕན་ཚུན་སྤངས་འགལ་ཉིད་བཤད་པ་ལ་རང་ལུགས་རེད། རང་ལུགས་ཕན་ཚུན་སྤངས་འགལ་ཉིད་བཤད་པ་ལ། རྩ་བའི་ས་བཅད་གསུམ། དངོས་འགལ་བཤད་པ། དངོས་འགལ་དེ་ཁྱད་པར་དུ་བྱས་པའི་བརྒྱུད་འགལ་བཤད་པ། དེ་ནས་རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་ནས་དང་པོ་དངོས་འགལ་བཤད་པ་ནི་ཟེར་བ་རེད། ད་དངོས་འགལ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་རེད། རང་མིན་འགོག་པ་དངོས་འགལ་ཡིན་ཟེར་བ་རེད། རང་མིན་ལ་རང་མ་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ་རང་མིན་དང་དངོས་འགལ་གྱི་མཚན་ཉིད་ཡིན་ཟེར་བ་རེད། ཡང་ན་མཚན་ཉིད་འདི་གཞན་དག་ལབ་ན་འགྲིག་དཔེར་ན་ཡང་ན་ད་རང་མིན་ཟེར་ན་རང་མ་ཡིན་པ། དཔེར་ན་དེ་རེད་བ། དངོས་པོ་རང་མ་ཡིན་པ་དེ་དངོས་མེད་རེད། བྱས་ཙང་ད་དངོས་མེད་ལ་དངོས་སུ་གནོད་པ་སྐྱེལ་བ་ཡིན་ན། དེ་ནི་དེ་ཟེར་བ་རེད། རང་མིན་འགོག་པ་ཟེར་ན། རང་མ་ཡིན་པ་འགོག་པ་ཟེར་ན་རང་མ་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ་རང་མིན་དང་དངོས་འགལ་གྱི་མཚན་ཉིད་རེད་ཟེར་བ་རེད། རྩ་བ་ཞེས་འགྲེལ་པ། མཚན་ཉིད་དོ་ཞེས་སྦྱར་རོ་ཟེར་ན། རང་མིན་འགོག་པ། ད་མཚན་ཉིད་འདི་ག་ཚོད་རྩ་བའི་ནང་ན་རང་མིན་འགོག་པ་དངོས་འགལ་ཡིན་ཟེར་མ་གཏོགས་ཡོད་མ་རེད་དེ། དངོས་འགལ་གྱི་མཚན་ཉིད་ཡིན་ཟེར་དེ་སྦྱར་དགོས་རེད་ཞེས་པའི་དོན་དག་རེད། རྩ་བའི་ནང་ན་རང་མིན་འགོག་པ་དངོས་འགལ་ཡིན་ཟེར་ལབ་པ་རེད། ད་རང་མིན་འགོག་པ་དེ་དངོས་འགལ་གྱི་མཚན་ཉིད་ཡིན་ཟེར་སྦྱར་དགོས་རེད་ཟེར་བ་རེད། ད་འོ་ན་ང་རང་ཚོ་ལ་ད་རང་དངོས་འགལ་གྱི་མཚན་ཉིད་ངོ་མ་དོན་དག་ངོ་མ་ག་འདྲ་བྱེད་ཟེར་ན། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ་ཨ་ནི་ཆོས་གཞན་དེ་དང་དངོས་འགལ་གྱི་མཚན་ཉིད་རེད་ཟེར་བ་རེད། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ། དེ་ནི་དངོས་འགལ། ཆོས་གང་ཞིག་ཆོས་གཞན་ལ་བརྒྱུད་ནས་གནོད་པ་བྱེད་མཁན་དེ་བརྒྱུད་འགལ་ཟེར་བ་རེད། ད་དངོས་སུ་གནོད་པ་བྱེད་མཁན་དེ་དངོས་འགལ། བརྒྱུད་ནས་གནོད་པ་བྱེད་མཁན་དེ་བརྒྱུད་འགལ་ཟེར་བ་རེད། ད་ལྟ་ང་རང་ཚོ་རྟག་པ་དང་མི་རྟག་པ་ལྟ་བུ་རེད། རྟག་པ་དང་མི་རྟག་པ་ལྟ་བུ་དེ། དེ་ནི་ག་སུ་རེད། ཡིན་པ་ལ་དངོས་སུ་གནོད་པ་བྱེད་ཀྱི་ཡོད་རེད། རྟག་པས་མི་རྟག་པ། རྟག་པ་གིས་མི་རྟག་པ་ཡིན་པ་ལ་དངོས་སུ་གནོད་པ་བྱེད་ཀྱི་ཡོད་རེད། མི་རྟག་པ་གིས་རྟག་པ་ཡིན་པ་ལ་དངོས་སུ་གནོད་པ་བྱེད་ཀྱི་ཡོད་རེད། དེ་འདྲའི་རེད་བ་རེད། བྱས་ཙང་ད་དངོས་འགལ་ཟེར་ན། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ། དེ་ནི་ཆོས་གཞན་དེ་དང་དངོས་འགལ་གྱི་མཚན་ཉིད་ཡིན་ཟེར་ལབ་པ་རེད། ད་རྩ་བ་ག་ས་དེ་མཚན་ཉིད་བཤད། དཔེར་བརྗོད་བཤད་ན་རྟག་པ་དང་མི་རྟག་པ་ལྟ་བུ། རྟག་པ་དང་མི་རྟག་པ་གཉིས་པོ་དེ་དངོས་འགལ་རེད་ཟེར་བ་རེད། རྟག་པས། དེ་ནི་རྟག་པ་ལྟ་བུའི་ཆོས་གང་ཞིག་མི་རྟག་པ་ལྟ་བུའི་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་ཀྱི་ཡོད་པ་ཡིན་དུས་རྟག་པ་དེ་མི་རྟག་པ་དང་དངོས་འགལ་ཡིན། མི་རྟག་པ་དེ་རྟག་པ་དང་དངོས་འགལ་ཡིན་ཟེར་བ་རེད། ད་ག་ནང་བཞིན་སྔོན་པོ་དང་སྔོ་མིན། ད་སྔོན་པོ་དང་སྔོ་མིན། ད་སྔོན་པོ་སྔོ་མིན་དང་དེ་ཚོ་གི་དོགས་གཅོད་ཅིག་འོག་འགྲེལ་པའི་ནང་ལ་ཡོང་གི་འདུག་ཨ་ནི་སྔོན་པོ་དང་སྔོ་མིན་ལ་སོགས་པ་དང་། སྔོན་པོ་དང་སྔོ་མིན་གཉིས་བར་ལ་ཨ་ནི་ད་ག་སོ་དངོས་འགལ་ཡོད་རེད་ཟེར་བ་རེད། མེད་དགག་ཡིན་པ་དང་མེད་དགག་ཡིན་པ་དང་མེད་དགག་མ་ཡིན་པ། མེད་དགག་ཡིན་པ་དེ་དངོས་མེད། མེད་དགག་མ་ཡིན་པ་དེ་དངོས་པོ་རེད། འོ་དེ་རེད། དེ་མེད་དགག་ཡིན་པ་དང་མ་ཡིན་པ་ལ་སོགས་པ་ཡིན་ཟེར་བ་རེད། ད་དེ་ནི་ཁོས་དོགས་པ་བྱས་པ། དོགས་པ་དེ་འདིར་ཟ་དགོས་ད་ག་རང་བཤད་པ་རེད། ད་ཕན་ཚུན་སྤངས་འགལ་བཤད་དུས་གང་རུང་གཅིག་དངོས་པོ་གང་རུང་གཅིག་དངོས་མེད་རེད་བ། དེ་ནི་ད་དེ་ནི་དངོས་པོ་དེ་དངོས་པོ་རེད། དངོས་མིན་དེ་དངོས་མིན་ཟེར་ན་སེར་པོ་དང་སྔོན་པོ། སེར་པོ་དང་ནག་པོ་ལ་སོགས་པ་གོ་དེ་དངོས་པོ་ཆགས་འགྲོ་གི་འདུག་དོགས་པ་ལངས་པར་ཁོས། འོ་ན་དངོས་མིན་ནི་ཟེར་ན། ད་འོ་ན་ཟེར་ན་ཧ་གོ་སོང་ཟེར་བ་རེད། ད་ཕན་ཚུན་དངོས་འགལ་གྱི་མཚན་ཉིད་བཞག་པ་ཡང་ཧ་གོ་སོང་། དངོས་འགལ་གྱི་དཔེར་བརྗོད་བཞག་པ་ཡང་ཧ་གོ་སོང་། ཁྱེད་རང་གིས་ཕན་ཚུན་སྤངས་འགལ་ཡིན་ན་གང་རུང་གཅིག་དངོས་པོ་གང་རུང་གཅིག་དངོས་མེད་ལབ་ཀྱི་འདུག་ཨ་ཟེར། དེ་འདྲ་ཡིན་ན་སྔོན་པོ་དང་སྔོ་མིན་ཞེས་པའི་སྐབས་སུ་སྔོན་པོ་དེ་ད་དེ་ནས་དངོས་པོ་སྔོན་པོ་དེ་དངོས་པོ་ཡིན་པ་རེད་དེ། སྔོ་མིན་ཟེར་ན་དཀར་པོ་དང་སེར་པོ་དང་བུམ་པ་དང་དེ་ནས་ཀ་བ་ལ་སོགས་པ་དངོས་པོ་གཞན་ཐམས་ཅད་ཀྱང་ཡིན་པ་ཡིན་དུས། འགལ་ཟླ་དངོས་པོར་འགྱུར་རོ་ཟེར་ན། སྔོན་པོ་དང་སྔོ་མིན་སླེབས་པའི་སྐབས་སུ་གཉིས་ཀ་དངོས་པོ་ཆགས་འགྲོ་གི་འདུག་ཟེར་བཅུག་ན་ཟེར་བ་རེད། དེ་ནི་དེ་བྱས་ན་དེ་ནི་ལྷན་ཅིག་མི་གནས་པའི་འགལ་བ་ཆགས་ཀྱི་མ་རེད་པས་ཟེར་བཅུག་ན་ཟེར་བ་རེད། འདི་འོ་ན་ཟེར་དེ་ཧ་གོ་སོང་ཟེར་བ་རེད། ཧ་གོ་སོང་ཟེར་ག་རེ་ཧ་གོ་བ་རེད། དེ་ནས་དངོས་འགལ་གྱི་མཚན་ཉིད་བཞག་པ་ཡང་ཧ་གོ་སོང་། དངོས་འགལ་གྱི་དཔེར་བརྗོད་བཞག་པ་ཡང་ཧ་གོ་སོང་། དཔེར་བརྗོད་ནང་ནས་དངོས་པོ་དང་སྔོན་པོ་དང་སྔོ་མིན་ཟེར་ན་འདུག་ཟེར་བ་རེད། ད་སྔོན་པོ་དང་སྔོ་མིན་ཟེར་ག་ན་ང་ཚོ་དོགས་པ་ཡོང་གི་འདུག་ག་རེ་ཟེར་ན་ཁྱེད་རང་གིས་ཕན་ཚུན་སྤངས་འགལ་བཞག་ས་དེ་གང་རུང་གཅིག་དངོས་པོ་གང་རུང་གཅིག་དངོས་མིན་དངོས་མེད་བཞག་གི་འདུག་བ་ཟེར་བ་རེད། བཞག་ན། དངོས་པོ་དང་དངོས་མིན་ཞེས་པའི་སྐབས་སུ་གཉིས་ཀ་དངོས་པོ་ཆགས་འགྲོ་གི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། སྔོན་པོ་དེ་ད་དངོས་པོ་ཡིན་པ་རེད་དེ། དངོས་མིན་ཟེར་ན། དཀར་པོ་སེར་པོ་བུམ་པ་ཀ་བ་ལ་སོགས་པ་དངོས་པོ་གཞན་ཐམས་ཅད་ལ་ཟེར་བ་ཡིན་པས་འགལ་ཟླ་དངོས་པོར་འགྱུར་རོ། ཨ་ནི་ད་ལྟ་དེ་དངོས་པོ་དང་དངོས་མིན་ཞེས་པའི་སྐབས་ཀྱི་དངོས་འགལ་དེ། དེ་ནི་གཉིས་ཀ་དངོས་པོ་ཆགས། དེ་གནོད་བྱ་གནོད་བྱེད་གཉིས་ཀ་དངོས་པོ་ཆགས་འགྲོ་གི་འདུག་ཟེར་རྒྱུ་ན་དེ་ཟེར་གྱི་འདུག་དེ་ལྷན་ཅིག་མི་གནས་པའི་འགལ་བ་རེད་མ་གཏོགས་ཕན་ཚུན་སྤངས་ག་འདྲ་རེད་ཟེར་རྒྱུ་ན་ཟེར་བ་རེད། དེ་ཁྱོད་རང་གི་དོན་དག་ཧ་མ་གོ་བ་རེད་ཟེར་བ་རེད། ག་རེ་ཟེར་ན། སྔོན་པོ་དང་སྔོ་མིན་ཞེས་པའི་སྐབས་སྔོ་མིན་དེ། དེ་ནི་ད་དཀར་པོ་དང་སེར་པོ་ལ་སོགས་པའི་དངོས་པོ་གཞན་ཐམས་ཅད་ལ་ཟེར་གྱི་ཡོད་མ་རེད། སྔོ་མིན་གྱི་ལྡོག་པ་མེད་དགག་དངོས་མེད་དེ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། སྔོ་མིན་ཟེར་ན་སྔོ་མིན་གྱི་ལྡོག་པ་མེད་དགག་དངོས་མེད་ཡིན་མཁན་དེ་ལ་ཟེར་གྱི་ཡོད་རེད། དེ་ཟེར་གྱི་ཡོད་རེད་ཟེར་གྱི་རེད་མ་གཏོགས་པའི། མ་ཡིན་གྱི་དངོས་པོ་ཟེར་ན་མ་ཡིན་གྱི་དངོས་པོ་སྟེ། ཨ་ནི་དཀར་པོ་སེར་པོ་བུམ་པ་ཀ་བ་ལ་སོགས་པ་དངོས་པོ་གཞན་ཐམས་ཅད་ལ་ཟེར་གྱི་ཡོད་མ་རེད། བྱས་ཙང་དེ་ཚོ། དེ་ནས་སྔོན་པོ་དང་སྔོ་མིན་ཞེས་པའི་སྐབས་ཀྱི་དགག་བྱ་མ་རེད་ཟེར། དགག་བྱ་མ་ཡིན་དུས་དེ་ནི་གནོད་བྱ་གནོད་བྱེད་གཉིས་ཀ་དངོས་པོ་ཡིན་པར་ཐལ་བའི་སྐྱོན་འཇུག་གི་མ་རེད་ཟེར་བ་རེད། ད་དེ་ནི་བརྒྱུད་འགལ་གྱི་མཚན་ཉིད་རེད། དེས་ཁྱད་པར་བྱེད་པའི་བརྒྱུད་འགལ་གྱི་མཚན་ཉིད་བཤད་པ་ལ། དེ་ནི་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། བརྒྱུད་འགལ་རང་མིན་ཁྱབ་བྱེད་འགོག་ཟེར་བ་ད། དེ་ནི་བརྒྱུད་འགལ་གྱི་མཚན་ཉིད་དེ་ག་རེ། རང་མིན་གྱི་ཁྱབ་བྱེད་ཟེར་ན་ཅི་ལྟ་བུ་རེད། རང་མིན་གྱི་ཁྱབ་བྱེད་འགོག་མཁན་དེ། དེ་ནི་འགོག་མཁན་དེ་བརྒྱུད་འགལ་གྱི་མཚན་ཉིད་ཡིན་ཟེར་བ་རེད། བརྒྱུད་འགལ་གྱི་མཚན་ཉིད་ག་འདྲ་རེད་ཟེར་ན། དེ་ནི་རང་མིན་གྱི་ཁྱབ་བྱེད། རང་མ་ཡིན་པའི་སྤྱི་འགོག་མཁན་དེ་བརྒྱུད་འགལ་གྱི་མཚན་ཉིད་ཡིན་ཟེར་བ་རེད། རྩ་བ་ཞེས་ད་འགྲེལ་པ་ཅེས་བྱ་བ་ནི་མཚན་ཉིད་དོ་ཟེར་དུས་ཡང་། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་བརྒྱུད་ནས་གནོད་པ་བྱེད་མཁན་དེ་ཆོས་གཞན་དེ་ལ་བརྒྱུད་འགལ་གྱི་མཚན་ཉིད་རེད་ཟེར་བ་རེད། ད་དེ་ནི་ཅེས་བྱ་བ་མཚན་ཉིད་དོ་ཟེར་ན་དེ་རེད། ཅེས་བྱ་བ་ཟེར་ན་ད་ལྟ་རྩ་བ་ན་བཤད་དེ་ཨ་ནི་བརྒྱུད་འགལ་གྱི་མཚན་ཉིད་བཤད་པ་རེད་ཟེར། ག་རེ་ཟེར། བརྒྱུད་འགལ་རང་མིན་ཁྱབ་བྱེད་འགོག་མ་གཏོགས་གསུངས་པ་རེད། དེ་གསལ་པོ་བཟོ་བ་རེད། ཅེས་བྱ་བ་དེ་མཚན་ཉིད་ཡིན་ཟེར། བརྒྱུད་འགལ་གྱི། ད་གོ་བདེ་པོ་ཟེར་ན་བརྒྱུད་འགལ་ག་འདྲ་རེད། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་གནོད་པ་བྱེད་མཁན་དེ་ཆོས་གཞན་དེ་ལ་བརྒྱུད་འགལ་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དཔེར་ན་ང་ཚོ་དངོས་འགལ་ཟེར་ན། དངོས་འགལ་ཟེར་ན་ག་འདྲ་ཅིག་རེད་ཟེར་ན། དེ་ནས་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ་དངོས་འགལ། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་གནོད་པ་བྱེད་དེ་བརྒྱུད་འགལ་ཡིན་ཟེར་བ་རེད། ད་ང་ཚོ་དང་པོ་ཕན་ཚུན་སྤངས་འགལ་ག་འདྲ་རེད། ཕན་ཚུན་སྤངས་འགལ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་གནོད་པ་བྱེད་མཁན་དེ། ཆོས་གང་ཞིག་ཆོས་གཞན་ཡིན་པ་ལ། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་གནོད་པ་བྱེད་མཁན་དེ། དེ་ནི་ཕན་ཚུན་སྤངས་འགལ། དེ་ལ་དངོས་འགལ་ཡོད་རེད། དངོས་འགལ་ཟེར་ན་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན་དེ། བརྒྱུད་འགལ་ཟེར་ན་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་བརྒྱུད་ནས་གནོད་པ་བྱེད་མཁན་དེ་བརྒྱུད་འགལ་ཡིན་ཟེར་བ་རེད། དེ་ནི་དཔེར་བརྗོད་འདིར་བརྒྱུད་འགལ་དཔེར་བརྗོད་དཔེར་ན། ད་བརྒྱུད་འགལ་ཟེར་ན་རང་མིན་འགོག་མཁན་ཅིག་རང་མིན་གྱི་ཁྱབ་བྱེད་འགོག་གི་རེད་བ། བྱས་ཙང་། འདུ་བྱེད་དཔེར་ན་འདུ་བྱེད་ཟེར་ན་བྱེད་པ་རེད། བྱེད་པའི་རང་མིན་དེ་མ་བྱས་པ་རེད། འདིའི་ཁྱབ་བྱེད་སྤྱི་དེ་རྟག་པ་རེད། འདི་བཀག་གི་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས། ཨ་ནི། དེ་ག་རང་མིན་གྱི་ཁྱབ་བྱེད་བཀག་གི་ཡོད་རེད། ཨ་ནི། འདུ་བྱེད་ཟེར་ན་བྱེད་པ་རེད་བ། བྱེད་པའི་རང་མིན་དེ་མ་བྱས་པ་རེད། མ་བྱས་པའི་ཁྱབ་བྱེད་དེ་རྟག་པ་རེད། འདི་བཀག་གི་ཡོད་རེད་ཟེར་བ་རེད། ཨ་ནི་ལྟོས་བཅས་ཀྱི་རང་མིན་དེ་ལྟོས་མེད་རེད། ལྟོས་མེད་ཀྱི་ཁྱབ་བྱེད་དེ་ངེས་དངོས་རེད། འདི་བཀག་གི་ཡོད་རེད་ཟེར་བ་རེད། ད་རང་མིན་འདི་བཀག་གི་ཡོད་རེད། ཨ་ནི་བདག་གི་རང་མིན་དེ་བདག་མེད་རེད། བདག་མེད་ཀྱི་ཁྱབ་བྱེད་དེ་ཕུང་པོ་རེད། དེ་ནས་དངོས་པོ་དང་བདེན་དངོས་ཟེར་ན་དངོས་པོ་གི་རང་མིན་དེ་དངོས་མེད་རེད། དངོས་མེད་ཀྱི་ཁྱབ་བྱེད་དེ་བདེན་དངོས་ཟེར་ན་རྟག་པའི་དངོས་པོ་རེད། དེ་ཚོ་ཕན་ཚུན་བཀག་གི་ཡོད་རེད་ཟེར་བ་རེད། ད་དེ་ཚོ་ཕན་ཚུན་བཀག་པ་ལ། དེ་ཚོ་ཕན་ཚུན་བཀག་པ་ལ་དེ་ནས་བརྒྱུད་འགལ་ཟེར་གི་རེད་ཟེར་བ་རེད། ད་མདོར་ན་བརྒྱུད་འགལ་ཟེར་ན་ད་གོ་དགོས་ངོ་མ་དེ་ཚོ་རེད། ད་ལྟ་སྐབས་ཐོག་ལ་འགྲེལ་བ་བྱེད་དུས་ཨ་ནི་ད་ཕན་ཚུན་སྤང་འགལ་ཅེས་གོ་དགོས་ཀྱི་ཡོད་རེད། ཕན་ཚུན་སྤང་འགལ་ཟེར་ན། ཆོས་གང་ཞིག་ཆོས་གཞན་ཡིན་པ་ལ་གནོད་པ་བྱེད་མཁན། དངོས་འགལ་ཟེར་ན་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་དངོས་སུ་གནོད་པ་བྱེད་མཁན། བརྒྱུད་འགལ་ཟེར་ན་ཆོས་གང་ཞིག་ཆོས་གཞན་ཡིན་པ་ལ་བརྒྱུད་ནས་གནོད་པ་བྱེད་མཁན་དེ། དེ་ནས་གནོད་པ་བྱེད་མཁན་དེ་བརྒྱུད་འགལ་གྱི་མཚན་ཉིད་ཡིན་ཟེར་རོ། དེ་རེད། གསུམ་པ་རྩོད་པ་སྤོང་བ་ལ། རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི། སྔོ་སོགས་འགལ་ཉིད་མིན་མི་ཁེགས། ཤེས་ན་སྤང་ཡིན་འགལ་བ་མིན་ཞེས་པ་སྟེ། སྔོ་སོགས་འགལ་ཉིད་མིན་མི་ཁེགས། ཤེས་ན་བར་དུ་མཚམས་གཅིག་བྱེད། སྤང་ཡིན་མཚམས་གཅིག་བྱེད། འགལ་བ་མིན་ཟེར་མཚམས་གཅིག་བྱེད། ད་སྔོ་སོགས་འགལ་ཉིད་མིན་ཟེར་དུས། དེ་ནས་སྔོན་པོ་ལ་སོགས་པ་དེ་སྔོན་པོ་དང་སེར་པོ། བུམ་པ་དང་སྣམ་བུ་དེ་ཚོ་དངོས་འགལ་དང་དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་གཉིས་མིན་ཙང་ཟེར་བ་རེད། དེ་ནས་སྔོན་པོ་ཚུར་སྒྲུབ་དུས་དེ་ནས་སེར་པོ་ཕར་ཁེགས་པ་ལྟ་བུ་མི་ཡོང་བ་ཉིད་དུ་འགྱུར་རོ་ཞེས་ཟེར་ན་ཟེར་བ་རེད། ད་འདིར་སྔོ་སོགས་འགལ་ཉིད་མིན་མི་ཁེགས་ལབ་དུས། སྔོན་པོ་དང་སེར་པོ་གཉིས་དངོས་འགལ་དང་བརྒྱུད་འགལ་གཉིས་ཀ་རེད་མི་འདུག་ཟེར་བ་རེད། སྔོན་པོ་དང་སེར་པོའི་སྟེང་དུ་དངོས་འགལ་གྱི་མཚན་ཉིད་ཚང་གི་ཡོད་མ་རེད། ག་རེ་ཟེར་ན། ཆོས་གང་ཞིག་ཆོས་གཞན་ལ་དངོས་སུ་གནོད་པར་བྱེད་པ་ཟེར་མཁན་དེ་ཡོད་མ་རེད། ད་ག་ནང་བཞིན་སྔོན་པོ་དང་སེར་པོའི་སྟེང་དུ་ཆོས་གང་ཞིག་ཆོས་གཞན་ལ་བརྒྱུད་ནས་གནོད་པར་བྱེད་པ་ཟེར་དེ་ཡང་ཡོད་མ་རེད། བྱས་ཙང་སྔོན་པོ་སོགས་ཟེར་ན་སྔོན་པོ་དང་སེར་པོ་གཉིས་དངོས་འགལ་ཡང་རེད་མི་འདུག་དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་ཡང་རེད་མི་འདུག་ཟེར་བ། འགལ་ཉིད་མིན། དེ་ཡིན་དུས་མི་ཁེགས་ཟེར་དུས་དེ་ནི་སྔོན་པོ་ཚུར་སྒྲུབ་དུས་སེར་པོ་ཕར་བཀག་མི་ཐུབ་པ་ཆགས་འགྲོ་གི་འདུག་ཟེར་ན་ཟེར་བ་རེད། དེ་ནང་བཞིན་བུམ་པ་དང་སྣམ་བུ་ལ་ཡང་རེད། བུམ་པ་དང་སྣམ་བུ་ལྟ་བུར་ཆ་བཞག་ན། ཁོ་གཉིས་བར་ལ་དངོས་འགལ་ཡང་མི་འདུག་དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་ཡང་མི་འདུག་ཟེར་བ་རེད། དེ་ནི་མི་ཁེགས་ཟེར་ཏེ་དེ་ནི་བུམ་པ་ཚུར་སྒྲུབ་དུས་སྣམ་བུ་ཕར་བཀག་ཐུབ་པ་ལྟ་བུ་ཆགས་ཀྱི་མི་འདུག་ཞེས་ཟེར་ན་ཟེར་བ་རེད། ཡང་ན་འདི་དེ་ནི་སྔོ་སོགས་ཟེར་ན་ཆོས་ཅན། འགལ་ཉིད་མིན་ཟེར་ན་རྟགས། མི་ཁེགས་ཟེར་ན་ཐལ་བ་རེད། ཨ་ནི་སྔོ་སོགས་ཟེར་ན་སྔོན་པོ་དང་སེར་པོ། སྣམ་བུ་དང་བུམ་པ་དང་སྣམ་བུ་ཆོས་ཅན། མི་ཁེགས་ཏེ། གཅིག་ཚུར་སྒྲུབ་པས་ཅིག་ཤོས་ཕར་མི་ཁེགས་པར་ཐལ། སྔོན་པོ་དང་སེར་པོ། སྣམ་བུ་དང་བུམ་པ། དངོས་འགལ་དང་དངོས་འགལ་གྱིས་ཁྱད་པར་བྱས་པའི་བརྒྱུད་འགལ་གང་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། དེ་ལམ་ནས་འགྲིག་རེད། སྔོ་སོགས་ཆོས་ཅན། འགལ་ཉིད་མིན་རྟགས། མི་ཁེགས་ཐལ་བ། ཨ་ནི་སྔོན་པོ་ལ་སོགས་པ་རྣམས་ཆོས་ཅན། མི་ཁེགས་ཏེ། སྔོན་པོ་ཚུར་སྒྲུབ་དུས། དེ་ནས་སེར་པོ་ཕར་མི་ཁེགས་པར་ཐལ། འགལ་ཉིད་མིན་ཏེ། སྔོན་པོ་སེར་པོ་གཉིས་དངོས་འགལ་དང་དངོས་འགལ་གྱིས་ཁྱད་པར་དུ་བྱས་པའི་བརྒྱུད་འགལ་གང་ཡང་མ་ཡིན་པའི་ཕྱིར་ཟེར་ན་ཟེར་བ་རེད། དེ་ནི་ལན་ཞེས་ལན་རེད། སྤང་ཡིན་འགལ་བ་མིན་ཟེར། དེ་ནི་སྔོན་པོ་དང་སེར་པོ་གཉིས་ཕན་ཚུན་སྤངས་པ་རེད་ཟེར་བ་རེད། ཕན་ཚུན་སྤངས་པ་རེད། བུམ་པ་དང་སྣམ་བུ་གཉིས་ཕན་ཚུན་སྤངས་པ་རེད་དེ། བུམ་པ་དང་སྣམ་བུ་གཉིས་ཕན་ཚུན་སྤངས་པའི་འགལ་བ་མ་རེད་ཟེར་བ་རེད། ཅེས་འདི་ཙམ་བཞག་ན་འགྲིག་འགྲེལ་པའི་ནང་ལ་འདུག་ཨ་ནི་སྤང་ཡིན་ཟེར། ད་སྔོན་པོ་དང་དེ་འདྲའི་གི་གཅིག་སྒྲུབ་དུས་ཅིག་ཤོས་མི་ཁེགས་པའི་སྐྱོན་ཡོད་མ་རེད། ཡིན་སྤྱིར་བཏང་ནི་ སྤངས་ཡིན་ཟེར། སྔོན་པོ་དང་སེར་པོ་བུམ་པ་དང་སྣམ་བུ་ཕན་ཚུན་སྤངས་པ་རེད། ཡིན་ན་ཡང་ཕན་ཚུན་སྤངས་པའི་འགལ་བ་མ་རེད་ཟེར་བ་རེད། དེ་ཡིན་དུས་ཡིན་ན་ཡང་གཅིག་སྒྲུབ་དུས་ཅིག་ཤོས་ཕར་མི་ཁེགས་པ་ལྟ་བུའི་སྐྱོན་གང་ཡོང་གི་མ་རེད་ཟེར་བ་རེད། རྩ་བ་ཤེས་ད་འགྲེལ་པ། ཁ་ཅིག་སྔོ་སེར་དང་བུམ་སྣམ་ལ་སོགས་པ་གཅིག་སྒྲུབ་པས་ཅིག་ཤོས་མི་ཁེགས་ཏེ། དངོས་འགལ་དང་དེ་ཁེགས་པར་བརྒྱུད་འགལ་གཉིས་ཀ་མ་ཡིན་པའི་ཕྱིར་རོ་ཟེར་དུས། ཨ་ནི་མཁས་པ་ཁ་ཅིག་དོགས་པ་འདི་འདྲ་བྱེད་ཀྱི་འདུག་ཟེར། སྔོན་པོ་དང་སེར་པོ་བུམ་པ་དང་སྣམ་བུ་ལ་སོགས། སྔོ་སེར་བུམ་སྣམ་ལ་སོགས་ཟེར་ན་ཆོས་ཅན། གཅིག་སྒྲུབ་པས་ཅིག་ཤོས་མི་ཁེགས་ཟེར་ན་ཐལ་བ། དངོས་འགལ་དང་དེ་ཁྱད་པར་དུ་བྱེད་པའི་བརྒྱུད་འགལ་གཉིས་ཀ་མིན་པའི་ཕྱིར་ཟེར་ན་རྟགས་རེད། ཨ་ནི་བྱས་ཙང་སྔོན་པོ་དང་སེར་པོ་སྣམ་བུ་དང་བུམ་པ། སྔོན་པོ་དང་སེར་པོ་བུམ་པ་དང་སྣམ་བུ་ལ་སོགས་པ་རྣམས་ཆོས་ཅན། གཅིག་སྒྲུབ་པས་ཟེར་ན་གཅིག་ཚུར་སྒྲུབ་ཡོང་དུས་སྐབས་ལ་ཅིག་ཤོས་ཕར་བཀག་མི་ཐུབ་པར་ཐལ་ཟེར་བ་རེད། ཨ་ནི་དངོས་འགལ་དང་དེའི་ཁྱད་པར་བརྒྱུད་འགལ་གཉིས་ཀ་མ་ཡིན་པའི་ཕྱིར་ཟེར་ན། སྔོན་པོ་དང་སེར་པོ་ལ་སོགས་པ་རྣམས་དངོས་འགལ་དང་དངོས་འགལ་གྱི་ཁྱད་པར་བྱེད་པའི་བརྒྱུད་འགལ་མ་ཡིན་པའི་ཕྱིར་ཟེར་བ་རེད། ཟེར་བྱུང་ན་ཟེར་བ་ད་བྱས་ན་སྔོ་སེར་དང་བུམ་སྣམ་ལ་སོགས་ཟེར་ན་ཆོས་ཅན། གཅིག་སྒྲུབ་པས་ཟེར་ན་གཅིག་ཚུར་སྒྲུབ་དུས་སྐབས་ལ། ཅིག་ཤོས་ཕར་མི་ཁེགས་པར་ཐལ་ཞེས་པའི་དོན་དག་རེད། གཅིག་ཚུར་སྒྲུབ་ཡོང་དུས་སྐབས་ལ་ཅིག་ཤོས་དེ་ཕར་བཀག་མི་ཐུབ་པར་ཐལ་ཞེས་པའི་དོན་དག་རེད། ཨ་ནི་སྔོན་པོ་དང་སེར་པོ་བུམ་པ་དང་སྣམ་བུ་ལ་སོགས་པ་རྣམས་ཆོས་ཅན། གཅིག་སྒྲུབ་པས་ཏེ། དེ་ནས་གཅིག་ཚུར་སྒྲུབ་ཡོང་དུས་སྔོན་པོ་ལྟ་བུ་གཅིག་ཚུར་སྒྲུབ་ཡོང་དུས་སྐབས་ལ། ཅིག་ཤོས་སེར་པོ་དེ་ཕར་མི་ཁེགས་ཕར་བཀག་མི་ཐུབ་པར་ཐལ་ཟེར་བ་རེད། ཨ་ནི་སྔོན་པོ་དང་སེར་པོ་བར་ལ་དངོས་འགལ་དང་དངོས་འགལ་དེ་ཁྱད་པར་དུ་བྱེད་པའི་བརྒྱུད་འགལ་གཉིས་ཀ་མ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲ་ཟེར་བྱུང་ན་ཟེར་བ་དེ་ལན་ལ། དེ་དག་ཕན་ཚུན་སྤངས་ཡིན་ཡང་ཕན་ཚུན་སྤངས་འགལ་མ་ཡིན་ནོ་ཟེར་བ། ད་སྔོན་པོ་དང་སེར་པོ་བུམ་པ་དང་སྣམ་བུ་དེ་དག་ཕན་ཚུན་སྤངས་པ་རེད། ཡིན་ན་ཡང་ཕན་ཚུན་སྤངས་པའི་འགལ་བ་མ་རེད་ཟེར་བ་རེད། ད་ཕན་ཚུན་སྤངས་པའི་འགལ་བ་མ་ཡིན་ན་ཡང་གཅིག་ཚུར་སྒྲུབ་དུས་ཅིག་ཤོས་མི་ཁེགས་པའི་སྐྱོན་ཡོང་གི་མ་རེད་ཟེར་བ་རེད། ད་འདི་བཤད་པ་རེད། དེ་ནི། དེས་ན་ཕན་ཚུན་སྤངས་པ་སྣང་རུང་འདི་དག་ཡོད་པའམ་ཡིན་པ་སྣང་རུང་མི་དམིགས་པས་ཁེགས་ལ་སྟེ་ཟེར་བ་རེད། འདི་སྡོམ་ཡས་རེད། དེས་ན་ཕན་ཚུན་སྤངས་པ་སྣང་རུང་འདི་དག་ཡོད་པའམ་ཡིན་པ་སྣང་རུང་མ་དམིགས་པས་ཁེགས་ལ་སྟེ། ཡིན་ན་ཡང་སྔོན་པོ་དང་སེར་པོ་ལྟ་བུ་གཅིག་ཚུར་སྒྲུབ་དུས་ཅིག་ཤོས་ཕར་མི་ཁེགས་པ་ལྟ་བུའི་སྐྱོན་ཡོད་མ་རེད་ཟེར་བ་རེད། དེ་སྣང་རུང་མ་དམིགས་པའི་རྟགས་ཀྱིས་གཅིག་ཚུར་སྒྲུབ་པ་ཅིག་ཤོས་ཕར་བཀག་ཐུབ་པ་དེ་འདྲ་བཟོ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན། བུམ་པ་ཆོས་ཅན། སྣམ་བུ་མ་ཡིན་ཏེ། སྣམ་བུར་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེས་པ་ལྟ་བུ། སྔོན་པོ་ཆོས་ཅན། སེར་པོ་མ་ཡིན་ཏེ། སེར་པོར་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་རྟགས་ཀྱི་སྒོ་ནས། ཨ་ནི་གཅིག་ཚུར་སྒྲུབ་དུས་ཅིག་ཤོས་ཕར་ཁེགས་པ་དེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེས་ན་ཕན་ཚུན་སྤངས་པ་སྣང་རུང་འདི་དག་ཡོད་པའམ་ཡིན་པ་སྣང་རུང་མ་དམིགས་པས་ཁེགས་ལ་སྟེ། ཡིན་ན་ཡང་ད་ཕན་ཚུན་སྤངས་འགལ་མ་ཡིན། ཕན་ཚུན་སྤངས་པའི་འགལ་བ་མ་ཡིན་ན་ཡང་གཅིག་ཚུར་སྒྲུབ་དུས་ཅིག་ཤོས་ཕར་བཀག་མ་ཐུབ་པ་ལྟ་བུ་ཡོང་གི་མ་རེད་ཟེར་བ་རེད། དཔེར་ན་དེ་སྣང་རུང་མ་དམིགས་པའི་རྟགས་ཀྱིས་དེ་འདྲ་རང་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན། སྔོན་པོ་ཆོས་ཅན། སེར་པོ་མ་ཡིན་ཏེ། སེར་པོར་སྣང་རུང་མ་དམིགས་པའི་ཕྱིར་ཞེས་པའི་རྟགས་ཀྱིས། ཨ་ནི་སྔོན་པོ་ཚུར་སྒྲུབ་དུས་སེར་པོ་ཕར་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་བུམ་པ་ཆོས་ཅན། སྣམ་བུ་མ་ཡིན་ཏེ། སྣམ་བུར་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེ་ན། ཚུར་བུམ་པ་སྒྲུབ་དུས་ཕར་སྣམ་བུ་བཀག་ཐུབ་པ་ཡོང་གི་རེད་ཟེར་བ་རེད། ད། སྤངས་འགལ་ལ་ནི་དགག་བྱ་སྣང་རུང་མི་དམིགས་པའི་ཁྱད་པར་འགལ་དམིགས་ཀྱི་སྦྱོར་བས་འགོག་དགོས་ཏེ། ཕན་ཚུན་སྤངས་འགལ་ཡིན་ན་ཁ་གཏད་དེ་རྟགས་སུ་བཀོད་ནས་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་ཕན་ཚུན་དེ་སྡོམ་ཡས་རེད། སྤངས་འགལ་ལ་ནི་དགག་བྱ་སྣང་རུང་སྣང་དུ་མི་རུང་བའི་ཁྱད་པར་འགལ་དམིགས་ཀྱི་སྦྱོར་བས་འགོག་དགོས་ཏེ། ཕན་ཚུན་སྤངས་འགལ་ཡིན་ན། དེ་ནས་འགལ་བ་རྟགས་སུ་བཀོད་ནས་ཅིག་ཤོས་དེ་བཀག་ཐུབ་ཀྱི་རེད་ཟེར་བ། ཡིན་ན་ཡང་། ཕན་ཚུན་སྤངས་པའི་དངོས་འགལ་གཅིག་སྒྲུབ་ཆོས་ལ་བཞག་གཅིག་རྟགས་ལ་བཞག་ནས་དེ་འདྲའི་རྟགས་ཡང་དག་ཡོད་མ་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན། རྟག་པ་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཟེར་ན། ཕན་ཚུན་སྤངས་འགལ་ལ་དེ་འདྲའི་གི་རྟགས་ཡང་དག་ཡོད་མ་རེད་ཟེར་བ་རེད། ཡིན་ནའི་བརྒྱུད་འགལ་གྱི་སྒོ་ནས་རྟགས་ཡང་དག་ཏུ་འགྲོ་བ་དེ་འདྲ་ཡོད་རེད། དཔེར་ན་བུམ་པ་ཆོས་ཅན། རྟག་དངོས་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་རྟགས་བཀོད་དུས། ད་ ཅན་དེ་དེ་དུས་དེ་ནས་བྱས་པ་གིས། བྱས་པའི་བྱས་པ་དེ་གིས་རང་མིན་མ་བྱས་པའི་ཁྱབ་བྱེད་རྟག་པའི་དངོས་པོ་བཀག་ཐུབ་ཀྱི་ཡོད་རེད། དེ་འདྲའི་བཀག་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་སྤང་འགལ་ལ་ནི་དགག་བྱ་སྣང་དུ་མི་རུང་བའི་ཁྱད་པར་འགལ་དམིགས་ཀྱི་སྦྱོར་བས་འགོག་དགོས་ཏེ། དེ་ནས་ད་ཕན་ཚུན་སྤང་འགལ་བཤད་པའི་སྐབས་སུ་དངོས་འགལ་གཅིག་རྟགས་ལ་བཞག་གཅིག་སྒྲུབ་ཆོས་ལ་བཞག་ནས་རྟགས་ཡང་དག་འགྲོ་ཡ་ཡོད་མ་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན། དཔེ་ད་རྟག་པ་དང་མི་རྟག་པ་ལྟ་བུ་དངོས་འགལ་རེད་བ། དེ་དུས་ག་ལ་སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཞེས་དེ་འདྲའི་རྟགས་ཡང་དག་ཡོད་མ་རེད་ཟེར་བ་རེད། ད་ཕན་ཚུན་སྤངས་པའི་འགལ་བ་ཞེས་ཏེ་བརྒྱུད་འགལ་གྱིས་དེ་ནས་དགག་བྱ་འགོག་པ་དེ་འདྲ་ཡོད་རེད་ཟེར་བ་རེད། དཔེར་ན་བུམ་པ་ཆོས་ཅན་རྟག་དངོས་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། བྱས་པའི་རྟགས་ཀྱིས་རང་མིན་མ་བྱས་པའི་ཁྱབ་བྱེད་རྟག་པའི་དངོས་པོ་བཀག་གི་ཡོད་རེད་ཟེར་བ་རེད། བཀག་གི་ཡོད་དེ་འདྲ་ཡོང་གི་རེད་ཟེར་བ་རེད། ད་ས་བཅད་གཉིས་པ་བསྡུས་ཏེ་བསྟན་པ་ནི། ཕན་ཚུན་སྤང་འགལ་གཅིག་པ་བཀག་ཟེར་ན། ཕན་ཚུན་སྤངས་པའི་འགལ་བ་དེ་གང་རུང་གཅིག་དངོས་པོའི་སྟེང་དུ། གང་རུང་གཅིག་དངོས་པོ། གང་རུང་གཅིག་དངོས་མེད་ཡིན་མཁན་སྟེང་དུ་བཞག་གི་ཡོད་རེད་ཟེར། ཕན་ཚུན་སྤང་འགལ་གཅིག་པ་བཀག་ཟེར་ན། ཕན་ཚུན་སྤངས་པའི་འགལ་བ་བཞག་ས་དེ་གཅིག་དངོས་པོ་གཅིག་དངོས་མེད་ཡིན་མཁན་ཞིག་གི་སྟེང་དུ་བཞག་གི་ཡོད་རེད་ཟེར་བ་རེད། ད་དེ་དགག་བྱ་བཀག་དུས་ག་ལ་དེ་ཡིན་དེ་མ་ཡིན་གྱིས་འགོག་སྟེ། དེ་ནི་ག་སོ་རེད། སྒྲ་ཆོས་ཅན། ཨ་ནི་རྟག་པའི་དངོས་པོ་མ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱིས་བཀག་གི་རེད་ཟེར་བ་རེད། བརྒྱུད་འགལ་རྟགས་སུ་བཀོད་ནས། ཕན་ཚུན་སྤངས་པའི་དངོས་པོ་གཉིས་ཟེར། ད་ཕན་ཚུན་སྤངས་པའི་དངོས་པོ་གཉིས་ཟེར་ན། དེ་ནི་སྔོན་པོ་དང་སེར་པོ་ལྟ་བུ་ཕན་ཚུན་སྤངས་པ་རེད། དེ་ལྟ་བུའི་དངོས་པོ་གཉིས་ཡིན་པ་སྣང་རུང་མེད་པས་ཁེགས་ཟེར་ན། གཅིག་གཅིག་ཡིན་པ་སྣང་རུང་མ་དམིགས་པའི་རྟགས་ཀྱིས་བཀག་གི་རེད་ཟེར་བ་རེད། དཔེར་ན། སྔོན་པོ་ཆོས་ཅན་སེར་པོ་མ་ཡིན་ཏེ། སེར་པོར་སྣང་རུང་ཚད་མས་མ་དམིགས་པའི་ཕྱིར། བུམ་པ་ཆོས་ཅན་སྣམ་བུ་མ་ཡིན་ཏེ། སྣམ་བུར་ཚད་མས་མ་དམིགས་པའི་ཕྱིར་ཟེར། དེ་འདྲའི་རྟགས་ཀྱིས་བཀག་གི་རེད་ཟེར། ཅེས་བྱ་བ་ནི་བསྡུས་ཏེ་བཤད་པའོ། ད་འདི་འགལ་བ་དེ་སྐབས་སུ་ཁ་སང་དེ་དུས་དེབ་ཅིག་ལས་ཀ་བྱས་ནས་ཡག་པོ་རང་བྱུང་མ་སོང་། དེ་ཡིན་ན་ཡང་བསྐྱར་ང་ཚོ་འདི་རབ་བྱེད་དགུ་པ་ཚར་ན་རིགས་གཏེར་རང་འགྲེལ་དེ་མཚམས་བཞག་ཡ་རེད། དེ་དུས་གང་ལ་འགལ་བ་དེ་ཡང་བསྐྱར་ཁྲིད་ཀྱི་ཡིན། འོ་དེ་བསྡུས་པའི་ཚིག་བཤད་པའོ། ཚད་མ་རིགས་པའི་གཏེར་ལས་འགལ་བ་བརྟག་པའི་རབ་ཏུ་བྱེད་པ་བདུན་པའོ།